ཨོ་ཟེར་གྱི་ལ་ཞིག་རེད། ད་ར་ལ་དགའ་རོགས་ལགས་དང་ཟེར་གྱི་མ་གཏོགས་ད་ང་རྒྱ་ཡོད་མ་རེད། དེ་ལྟ་བུའི་སྐད་ཆ་ཡག་གོ་མ་རེད། འོ་ད་དེ་ནས། ད་ག་འདྲ་བདག་གིས་བཟུང་ཟེར་ཏེ་ད་ག་འདྲ་ཁོ་རང་ལ་དོན་ལ་དབང་བསྡད་ན་འགྲིག་མེད་འགྲོ། འདི་ངའི་ཡིན་བསམ་པ་དེ་ནས་མི་དགའ་ཟེར་བ་ཁོ་རང་གི་བློས་བཏང་བ་མ་ཡིན་པ་ད་དོན་ལ་ཁོ་རང་ལ་དབང་བསྡད་ན་ཁོས་བདག་གིས་བཟུང་ཟེར་གི་མེད་འགྲོ། ཁ་ཤས་བདག་གིས་བཟུང་ཟེར་དུས་ཁོ་ལ་བདག་འཛིན་ཡོད་དགོས་རེད་དེ་བདག་འཛིན་མེད་ཚེ་སངས་རྒྱས་ཀྱི་རྩའི་སྒོ་མོ་བསྐོར་ན་ཕོངས་པ་སྐྱེ་གི་མ་རེད་ཟེར་ཟེར་གི་ཡོད་རེད་བ། ད་ང་དེ་ག་རེ་ཡོད་ད། བྱང་གི་སྒྲ་མི་སྙན་ན་ནི་ཡོངས་སུ་འཛིན་པ་མེད་པ་ཉིད་དོ། དེ་ལས་རང་གི་ནི་དགྲའོ། ད་བྱང་སྒྲ་མི་སྙན་རྩེ་བསྐོར་ན་ཕོངས་པ་སྐྱེ་གི་མ་རེད། རང་གི་རྩེ་བསྐོར་དང་གཅིག་པ་རེད་ཟེར་འདུག་དེའི་དུས་ན། དེའི་དུས་ན་བདག་ཉིད་ཡོད་པ་བདག་པོ་ཉིད་དོ། ད་རེད། ཨ་ན་རྫས་དེ་དང་དེ་རྐུ་མ་རྐུ་བ་དེའི་ཚེ་དེའི་བདག་པོ་ཨ་རེད། དེའི་བདག་པོ་དེ་ག་བ་ག་རེ་སུ་ལ་བརྩི་དགོས་རེད་ཟེར་ན་རེད། རྫས་དེ་དང་དེའི་བདག་པོ་སུ་ཡིན་བརྩི་དགོས་ཟེར་ན། གང་ལྟར་བདག་པོ་དེ་རྫས་ཁོ་རང་རྐུ་དུས་ཀྱི་བདག་པོ་དེ་རྫས་དེའི་དུས་སུ་ཡོད་པ་ཞིག་དགོས་རེད། མ་གཏོགས་སྔར་ཁོའི་རྫས་ཡིན་པ་རེད་བ། རེད་བ། ད་ཁོ་ཤི་ཚར་བ་རེད་བ། ད་ཁོ་ཤི་ཚར་བ་འདྲ་ཞིག་ཟེར་ན་ད་རྫས་དེ་སྔོན་མ་མི་དེ་རྐུ་མ་རྐུ་བ་དེ་སྔོན་མ་ཤི་ཚར་གི་མི་དེ་ལས་རྐུ་བ་འགྲོ་གི་མ་རེད། ད་རེད། ད་གང་ལྟར་བདག་པོ་དང་དེ་རྫས་ཁོ་རང་གི་གནས་སྐབས་སུ་ཡོད་པ་དེ་བདག་པོ་རེད་མ་གཏོགས་ཅིག་གི། ཡང་མིན་ན་རྒྱུ་རྩ་ཁོ་ལ་དབང་བསྒྱུར་བ་དེ་འདྲ་ཡོད་རེད་བ། ཨ་རེད། ཕ་མ་དེ་འདྲ་གི་རྫས་དེ་འདྲ་རྒྱུ་རྩ་སྤུ་གུ་འདྲ་པོ་དེ་འདྲ་སྐྱེས་སོང་ན་ཁོ་ཚོ་ལ་དབང་བསྒྱུར་བ་རེད་བ། རྒྱུ་རྩ་གི་མ་འོངས་པ་སྐྱེ་འགྱུར་གྱི་སྤུ་གུ་དེ་ལ་བསྐུར་བ་རེད་ཟེར་ན་མ་རེད། སྔར་ཤི་ཚར་བ་གི་རྫས་འདྲ་ཅིག་ཡིན་ན་ཤི་ཚར་བའི་མི་དེའི་རྩར་བསྐུར་བ་ཟེར་ན་མ་རེད། ད་ལྟ་བདག་པོ་སུ་ཡོད་ཡོད་ན་ཡོད་པ་དེ་ཉིད་བདག་པོ་རེད་ཟེར་བ་རེད། ཨ་རེད། དེའི་དུས་ན་བདག་ཉིད་ཡོད་པ་བདག་པོ་ཉིད་ཡིན་ནོ། ཁོ་ད་མྱ་ངན་ལས་འདས་པ་ནི་ལྷ་ཉིད་དོ། ད་འདི་དེ་ལ། སངས་རྒྱས་མྱ་ངན་འདས། སྐུ་མྱ་ངན་འདས་སོང་ན། ལྷ་མི་མྱ་ངན་འདས་སོང་ན། ཁོ་སངས་རྒྱས་སྐུ་མྱ་ངན་འདས་སོང་ན་དེ་ནི་ག་རེ་ཟེར་འགྲོ། ལྷའི་རྫས་རྐུ་བ་གཅིག་པ་ཤར་འགྲོ། ལྷའི་རྫས་གཅིག་རྐུ་བ་ཡིན་ན་དེ་ནི་ལྟུང་མེད་མ་རེད་བ། ལྷའི་རྫས་རྐུ་མ་རྐུ་ན་ལྟུང་མེད་མ་རེད་བ། ལྟུང་ཡོད་ར། ལྷ་རྫས་རིན་ཐང་མ་ཚང་ཐོབ་ལ་སྐྱེས་སོང་ན་ག་རེ་ཡིན་ཟེར། དངོས་གཞི་རྣམ་པའི་དགེ་འདུན། དངོས་གཞི་རྣམ་པའི་ནང་མི་ཤེས་ཡོད་མ་རེད། ཁོ་ཇི་ལྟར་ལྷ་ཡི་རྫས་ཡིན་ན་དེ་ལྟུང་སྐྱེ་བ་འདུག་དེ་ནང་བཞིན་ཇི་ལྟར་སངས་རྒྱས་ཀྱི་རྫས། སངས་རྒྱས་མྱ་ངན་འདས་པའི་རྫས་དེ་ལྷ་ཡི་རྫས་དང་འདྲ་བ་ཡིན་ན། ཉེས་བྱས་སྐྱེ་དགོས་ར། མྱ་ངན་ལས་འདས་པ་ནི་ལྷ་ཉིད་དོ་ཟེར་བ། དངོས་གཞི་རྣམ་པ་གི་དོན་ཡིན་པའི་ཡོད། སངས་རྒྱས་མྱ་ངན་ལས་འདས་པའི་དཀོར་ཡང་མི་ཡི་རྒྱུད་ཀྱིས་ཡོངས་སུ་བཟུང་བ་ཡིན་པས། རྐུ་ན་ཕམ་པར་འགྱུར་རམ་ཞེ་ན། སངས་རྒྱས་ལྷག་མེད་དུ་མྱ་ངན་ལས་འདས་པ་ན་རྣམ་པར་དག་པའི་ལྷ་ཉིད་ཡིན་པས་རྐུས་ན་སྦོམ་པོའོ། སྦོམ་པོ་རེད་བྱ། སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྫས་རྐུ་མ་རྐུ་ན་དེ་སྦོམ་པོ་རེད་བྱ། དེ་བཞིན་དུ་སངས་རྒྱས་ཞལ་བཞུགས་དུས་རྐུ་ན་ཕམ་པར་འགྱུར་གྱི་འདུག་དེ་ནས་ད་སངས་རྒྱས་ཀྱི་ཁ་སང་ང་ཚོ་རྣམས་ཀྱི་བདག་པོས་བཟུང་བཟུང་ཟེར་ཏེ་བདག་འཛིན་གྱིས་བཟུང་བ་བྱ་ཤེས་རེད་མི་འདུག་སངས་རྒྱས་ཀྱི་བདག་འཛིན་བཟུང་བ་ཡོད་མ་རེད་བ། ད་ཁོ་རང་སངས་རྒྱས་ཁོ་རང་ལ་དབང་དེ་ག་རེ་ཟེར་བ་ནི། ད་རྔན་པ་ངེས་པར་བྱིན་པ་ཉིད་བཞིན་དུ་ཟེར་རེད། རྔན་པ་ངེས་པར་བྱིན་པ་བཞིན་དུ་ཉེ་བར་སྤྱོད་ན། སྦྱོར་བ་བཞིན་ནོ་ཟེར་ད། འདི་རྔན་པ་ཟེར་དེ་རེད་བ། དང་གཡར་ཞེས་པའི་ཅ་ལག་རེད་བ། རྔན་པ། རྔན་པ་ཟེར་འདི་གཡར་ཞེས་པའི་ཅ་ལག་དེར་ཟེར་རོ། གཡར་ཞེས་པའི་ཅ་ལག་དེ་དེ་ནི་མིས་སོ་སོ་ལ་སྤྲད་པ་ནང་བཞིན་གྱི་ད་ང་སྤྲད་བྱུང་བསམ་ནས་འོ་དེ་ནི་སྤྲད་པ་ནང་བཞིན་གྱི་ལོངས་སྤྱད་ན་ཡང་དེ་ནི་ལྟུང་བ་ཡིན་ཟེར་བ་རེད། དོན་ལ་གཡར་བཞག་པ་ཡིན་པའི་ཕྱིར་རོ། གཡར་བཞག་པ་ཡིན་པ་ལ་ད་ང་རང་ཡིན་བསམ་བསམ་པ་ཞིག་པའི་ལོངས་སྤྱད་དེ་ན་ཡང་། འོ་དེ་ལྟུང་ཡིན་ཟེར་བ། དེ་ནི། གསང་སྔགས་དང་སྨན་དག་གིས་དབུལ་དུ་བཅུག་ན་ཡང་ངོ་། ད་སོ་སོ་ཁ་ཅིག་སྔགས་ཀྱི་མཐུ་འདྲ་པོ་དང་སྨན་གྱི་མཐུ་འདྲ་པོ་དེ་འདྲ་གི་གཞན་དག་ལ་དེ་ཚོ་ལ་ད་བ་གང་ལྟར་སྔགས་འདྲ་པོ་བརྒྱབ་ནས་ཁོ་པའི་རང་དབང་མེད་པ་ཚོས་རྫས་དེ་སོ་སོ་ལ་ད་ཚུར་ཕུལ་བཅུག་པ་བློ་སྐྱེ་བཅུག་ཡི་དེ་འདྲ་ཡོད་རེད། ཡང་ཁ་ཅིག་སྨན་འདྲ་པོ་སྤྲད་ནས་ཁོ་རང་དབང་མེད་མཁན་གྱི་ད་རྫས་དེ་ཚུར་སོ་སོ་ལ་ཚུར་ཕུལ་བཅུག་པ་འོ་དེ་འདྲ་བྱས་ན་ཡང་དེ་ག་ས་དེ་ལྟུང་བ་ཡིན་གསུངས་རེད། དབུལ་དུ་བཅུག་ཟེར་བ། གསང་སྔགས་དང་ནི་ག་ས་སྨན་དག་གིས་དབུལ་དུ་བཅུག་ན་ཡང་ངོ་། ག་ཟེར། ཡང་མིན་ན་སྔགས་ཀྱི་མཐུ་གིས་ཁོ་ལ་བའི་སེམས་བསྒྱུར་ནས་རེད་བ། སེམས་བསྒྱུར་ནས་རྫས་དེ་སོ་སོའི་ཚུར་ཕུལ་བཅུག་རེད་བ། ཡང་མིན་ན་སྨན་འདྲ་པོ་དེ་འདྲ་ཡོང་ཁོ་དེ་འདྲ་ཁོ་ལ་སེམས་བསྒྱུར་ནས་ད་རྫས་དེ་གང་ལྟར་སོ་སོའི་ཚུར་ཕུལ་བཅུག་འོ་དེ་འདྲ་བྱས་སོང་ན་ཡང་གཏོང་བ་ཡིན་གསུངས་རེད། གཞན་གྱི་དོན་ཉིད་དུ་ན་ཡང་དངོས་གཞིའི་རྣམ་པའོ། ཡང་རྫས་དེ་རེད་བ། བརྐུ་རྒྱུ་བརྐུས་པ་ཡིན་པ་ལ་རང་དོན་ཚོགས་དོན་དུ་མ་ཡིན་པ་བྱས། གཞན་གྱི་དོན་དུ་རྐུ་མ་བརྐུས་ཟེར་ན་ནི་དངོས་གཞི་རྣམ་པའི་བོང་བུ་ཡིན། གཞན་དོན་དུ་རྐུ་མ་བརྐུས་ན་ཡང་ལྟུང་མེད་རེད་མི་འདུག་ཨ་རེ། གཞན་གྱི་དོན་ཉིད་དུ་ན་ཡང་དངོས་གཞིའི་རྣམ་པའོ་ཟེར། དངོས་གཞིའི་རྣམ་པ་ཟེར་གཏོང་དངོས་གཞི་ཡིན་མ་ཟེར་བ་བྱས། ད་ཁོ་ཐོབ་བློ་སྐྱེ་བ་ཡིན་ཙང་དངོས་གཞི་རྣམ་པའི་བོང་བུ་རེད་འདུག་ག་རེད། རྟོག་པས་ཀྱང་ངོ་ཟེར། ད་འདི་དེ་སེམས་བསམ་བྱ་རྟོག་པས་ཀྱང་ངོ་ཟེར་དེ་ཡང་། གཞན་གྱི་དོན་ལ་གཞན་གྱི་རྫས་ཡིན་པ་ལ་ཁོ་རང་གི་རྒྱུ་མཚན་དེ་འདྲ་ད་གང་ཚོད་མ་རྒྱུ་མཚན་མང་པོ་ཚང་རེད། འདི་ང་ལ་དབང་ཡོད། ངས་ཁོ་ང་ལ་ཁོ་ལ་ངས་མ་ཡིན་ཅི་ཅི་ཅི་ཕན་བཏགས་གི་ཡོད། འདི་ད་ང་ལ་དབང་ཡོད་ཟེར་བ་དེ་འདྲ་གི་བསམ་བློ་བཏང་ནས་སོ་སོ་ལ་བདག་གི་སོང་བ་ཅོ་རེད། ཨོ་དེ་ཡང་དེ་ནི་དེ་ཡིན་ཟེར་ད། ཨོ་ལགས་སོ། སྦོམ་པོ་ཡིན་པ་འདྲ་དེ། འདི་འདྲ་རྫས་དེ་གཞན་གྱི་ཡིན་པ་ལ་རྒྱུ་མཚན་འགའ་ཞིག་གིས། ད་རྒྱུ་མཚན་དེར་བ་འདི་རྫས་དེ་ང་ལ་དབང་གི་རེད་ཟེར་ཏེ། དབང་ཐང་ག་རེ་ཟེར་ང་ཅིག་ཅིག་ངས་ཁོ་ལ་ངོ་མ་ཕན་བཏགས་ཤོག་ཟེར་རོ། དེར་རྒྱུ་མཚན་མང་པོ་བསམ་རྒྱུ་ཡོད་རེད་དེ། ངས་ཅིག་ཅིག་ཅིག་སྦྱིན་པ་ལེན་རྒྱུ་ཡོད་ཟེར་རོ། དེར་རྒྱུ་མཚན་རྟོག་པ་ཡོད་བསམ་མང་པོ་བཏང་རྒྱུ་ཡོད་རེད་བ། ཨོ་དེ། འགའ་ཞིག་གིས་བདག་གི་ཡིན་ནོ། ག་ས། ཡིན་ནོ་ཟེར་བ་བདག་པོས་མ་བཟུང་ངོ་ཟེར་བ་ད། བདག་ལ་བྱིན་པ་ཡིན་ནོ་སྙམ་པའི་རྟོག་པས་ཀྱང་བརྐུས་ན་ཕམ་པའི་སྦྱོར་བའོ། ཕམ་པའི་སྦྱོར་བ་ཡིན་ཟེར་བ། ལགས་སོ། ད། བསྡམས་ཏེ་བཟང་པོ་བརྐུ་བར་འདོད་པ་ལ་ཡང་ངོ་། ད་དེ་མེད་ར་མི་རྫས་མང་པོ་ཅིག་ཡོད་པ་ཞིག་ད་མང་པོ་ཅིག་ཡོད་པའི་ནང་ལས་ད་ཁོས་དེ་མ་ང་ཚོ་མ་སོང་བསྡམས་ནས་ཨ་རེ། བསྡམས་ནས་གང་ག་ལ་མ་ཐུག་ཐུག་བྱེད་ཨ་རེ། ཐུག་ཐུག་བྱེད་དུས་རྐུ་ཡ་སྟེར་བ་མ་ཡིན་པ་དེ་ཚོ་ལ་ནོར་ཉུང་བྱེད་ཨ་རེ། ཨོ་ནོར་ཉུང་དེ་ཚོ་ནོར་ཉུང་བྱེད་པ་དེ་ཡང་དེ་ནི་དེ་ཡིན་ཟེར། ད་སྦྱོར་ཉེས་བྱས་རེད་བ། ཁོ་ཡ་དེ་ཁོ་དེ་ནང་ལ་ག་རེ་ཅ་ལག་ག་རེ་ནས་ཡག་གཅིག་མ་གཏོགས་ཁུག་ཡོད་མ་རེད་བ། ད་མ་ཁུག་ན་ཡང་གཞན་དག་ལ་ཐུག་ཡོད་རེད་བ། ད་བསྡམ་དགོས་རེད་བ། ཨོ་དེ་འདྲ་བྱེད་པ་དེའི་ཚེ་ཡང་དེ་ཚོ་ཡང་ད་ནོར་ཉུང་གི་སྐབས་གཏོང་ཡིན། བསྡམས་པ་སྟེ་བཟང་པོ་བརྐུ་བར་འདོད་པ་ལ་ཡང་ངོ་། རྒྱན་ལ་མདོར་བྱས་ན་གལ་ཏེ་རྒྱལ་བ་ཉིད་དུ་མ་གྱུར་པ་དེའི་ཚེ་སྦྱོར་བའོ། འདི་ངོ་ཚ་དེ་ཡིན་པ་འདྲ། ད་རྒྱན་བཞག་ཡ་དེ་ཟེར་བ་འདྲ་བ། ད་རྒྱན་བཞག་ཡ་ངོ་ཚ་ཉེན་ཁ་ཆེ་ཡིན་ཏེ། དེ་ཟེར་ན་གཡོ་བྱས་ནས། བྱས་ཏེ་གལ་ཏེ་རྒྱལ་བ་ཉིད་དུ་མ་གྱུར་པའི་ཚེ། སྦྱོར་བའོ། སོ་སོའི་གཡོ་སྒྱུ་བྱས་ནས་རྒྱན་དེ་ཁེ་སེ་ལ་སོ་སོ་ལ་རག་མ་སོང་ན་སྦྱོར་བའི་ཉེས་བྱས་རེད། ད་རྒྱན་དེ་སོ་སོས་རག་སོང་ན། དེ་ནི་ཕམ་པ་ཡིན་ཟེར། ད་རིན་ཐང་ཟེར་ན། དེ་ནམ་རྒྱུན་ང་ཚོ་ཉེན་ཁ་ཆེ་བ་རེད་ཟེར་ཏེ་རྩེད་མོ་རྩེ་ན་ཉེན་ཁ་ཆེ་བ་རེད་ཟེར་ནས་དངོས་གནས་དེ་རེད་གི་འདུག་རྩེད་མོ་རྩེ་དུས་ད། ཨོ་དེ་འདྲ་གཡོ་སྒྱུ་བྱས་ཏེ་བྱས་ན། མ་རེད། སོ་སོའི་རླུང་རྟ་ཐོན་མིན་ཁོ་རང་རང་སྒུག་ནས་འོ་དེ་འདྲ་རག་པ་ཡིན་དེ་འདྲ་རོགས་མ་འདྲ་ཞིག་རྩེད་མོ་རྩེ་ན་བ་དེ་འདྲ་འདུག་ཨ་དེ། རྒྱན་ལ་མདོར་བྱས་ན་གལ་ཏེ་རྒྱལ་བ་ཉིད་དུ་མ་གྱུར་པའི་ཚེ་ཟེར་བ། རྒྱལ་བ་ཟེར་དེ་མ་ཁས་མ་རག་པའོ། དེ་ལ་དེ་ནི་བརྐུས་པ་ཉིད་ཡིན་ནོ། དེ་ལ་ཟེར་ད་དེ་ཁྱེར་བ་ཡིན་ན་དེ་ཚེ། ར་རྒྱན་བཞག་ནི་གཡོ་སྒྱུ་བྱས། གཡོ་སྒྱུ་བྱས་ནས་སོ་སོར་ཁྱེར་སོང་ན་བ་དེ་ནི་ཕམ་པ་ཡིན། དེ་ལ་དེ་ནི་བརྐུས་པ་ཡིན་ནོ། ད་གྲངས་ལ་ནི་དེའོ། ད་འདི་དེར་ང་ཚོ་ཡང་གྲངས་ཀ་ལ་གཡོ་སྒྱུ་བྱེད་རྒྱུ་ཨ་རེད། གྲངས་ཀ་བཏང་དུས་མི་སོ་སོ་ལ་ཡང་འདྲ་ཅིག་དཔེར་ན་ཚུར་བཏང་ཡོང་དགོས་ཡ་ཁོས་གྲངས་ཀ་ཐོས་པ་བཏང་དགོས་ཡང་མ་ཤེས་དགོས་ཡ་གྲངས་ཀ་ལ་སྐྱག་རྫུན་བཤད་རྒྱུ་ཡོད་རེད་བ། མི་གིས་དཔེར་ན་སོ་སོར་སྒོར་མོ་10་ཙམ་ཅིག་ཚུར་སྤྲད་ཡོད་ན་ང་ལ་ད་ལྟ་དེ་གྲངས་ཀ་དགུ་མ་གཏོགས་རེད་མ་སོང་ཟེར། ཨ་ནི་ད་ཁྱོད་རང་གི་བར་རེ་ཡ་ག་ཚད་རེད་ཨང་ཀི་བཀག་ཡོད་ཟེར་ན་ཨང་ཀི་མང་པོ་བཀག་དགོས་ཟེར་དེར་མང་པོ་མ་བཀག་ཟེར་ཉུང་ཉུང་བཀག་རོགས་དེ་འདྲ་བྱས་ཟེར་ན་ད་གྲངས་ཀ་ལ་ནོར་འཁྲུལ་བཏང་རོགས། འོ་དེ་བྱས་ན་ཡང་ད་གྲངས་ཀ་བཏང་ནས་དེ་ནི་དེ་ཁོ་རྫས་དེ་སོ་སོས་རག་སོང་ན་ནི་ཕམ་པ་ཡིན། རྫས་དེ་མ་རག་ན་ནི་ད་ཅི་གི་ནང་བཞིན་སྦྱོར་བའི་ཉེས་བྱས་ཡིན། དེ་བཞིན་དེའོ་ཟེར་འདུག་ད་ཅི་ལྟ་མ་དང་གཅིག་པ། ད་མཚན་མ་མཆིས་པ་དང་མནན་པ་ཉིད་དང་གཞན་དག་བཞག་པ་ཡང་དེ་ཉིད་དོ། མཚན་མ་ཟེར་དེ་མིའི་ས་ཆ་འདྲ་པོ་དང་དེ་འདྲ་རྟགས་རྒྱབ་ཤེས་ཡོད་རེད། ཨོ་ས་ཆ་འདྲ་པོ་དང་དེ་འདྲ་རྟགས་རྒྱབ་ཤེས་ཟེར་བ་ད་དེ་དེའི་རྟགས་དེ་ཕར་ཚུར་སྤོ་བ་འདྲ་པོ་ད་རེད། ཨོ་དེ་འདྲ་བྱས་ནས་ད་དེ་འདྲ་བྱས་ནས་ཡང་བརྐུས་སོང་ན། དཔེར་ན་ས་ཆ་འདྲ་ཚད་ཅིག་གོ་འདི་ཚུན་ཆད་ཁྱེད་རང་གི་ས་ཆ་ཡིན་ཟེར་བྱས་ཨ་ནི་ཁོས་ག་ལེ་ཧ་མ་གོ་ས་ཅིག་འགྲོ་བྱས་དེ་ས་ཆ་དེ་རྟགས་དེ་ཕར་ཕྱིར་སུ་སྤོ་སོང་ན། འོ་དེ་ཡིན་ཚུན་དུ་ག་ཚོད་ཆེ་རུ་འགྲོ་ཡིན་ན་དེ་རིན་ཐང་ཚང་སོང་ན་ཕམ་པ། རིན་ཐང་མ་ཚང་ན་ དེ་རེད་འགྲོ་གི་ར། སྦོམ་པོ་རེད་སྦོམ་པོ་རེད་འགྲོ་གི་དེ། དེ་མ་ཕྱིས་པ་དང་ཕྱིས་པ་ཟེར་དུས་མི་རྟགས་བརྒྱབ་ཡང་མིན་ན་ཕར་བསུབ། ཨ་རེ། ཡང་མིན་ན་བསུབ་ཡང་མིན་ན་དེ་ག་སྣོན་པ་བརྒྱབ། ཡང་མིན་ན་གཞན་དུ་བཞག་པ། གཞན་དུ་བཞག་པ་ཟེར་ད། མི་རྟགས་བརྒྱབ་བཞག་དོ་ས་ཆ་གཞན་དག་ཕར་སྤོ་བ། དེ་ཉིད་དོ། དེ་ཉིད་ད་དེ་ཀྱང་གཅིག་པ་རེད། དེ་ལ་གྲུབ་པ་ནི་བཀོད་པ། དེ་ལ་གྲུབ་པ་ནི་བཀོད་པ་ཡིན་ནོ། ད་དེ་ལ་གྲུབ་པ་དགོས་ཟེར་ད་དེ་ཅི་དེ་རེད། གྲངས་ཀ་ནོར་འཁྲུལ་བཏང་བ་དང་ཚད་མ་ཕྱིས་པ་དང་དེ་འདྲ་བྱས་ནས་ཨ་ནི་ད་ཅིག་དོན་དག་དེ་མ་འགྲུབ་ན་དེ་ནི་སྦྱོར་བའི་ཉེས་བྱས་ཡིན་ཟེར་བ། ད་དོན་དག་དེ་གྲུབ་སོང་ན་ནི་རྐུ་མ་ཡིན་རྐུ་བ་ཡིན། དེ་ལ་གྲུབ་པ་ཉིད་ནི་བཀོད་པ་ཉིད་ཡིན་ནོ། ཟེར། དེ་ནི་ད་གར་ཟེར། ཚོམས་གཞན་དུ་བགྲང་བ་ཡང་དེ་དང་འདྲའོ་ཟེར་ད། ད་ང་ཚོ་འདི་སོང་བ་རེད་ད། ཁ་ཤས་འགྱིག་ཉེར་ལེན་རྐྱང་གི་སོང་བ་དེ་རེད་ཡོད་ར། དཔེར་ན་མི་ཕ་ཤོད་དེ་ལ་ཅིག་སྤྲད་སོང་འདུག་ན་སོ་སོ་དེའི་གྲངས་ཀ་ནང་ཕར་གཅིག་འགྲོ། ཡང་གཞན་དག་དེ་སྤྲད་གི་ནི་ཕ་གི་ནང་གྲངས་ཀ་གཅིག་འགྲོ་ཟེར་ན། འོ་དེ་ཟེར་ཡོད་རེད། ཚོམས་གཞན་དུ། ཚོམས་གཞན་དུ་བགྲང་བ་ཡང་དེ་ཉིད་དང་འདྲའོ། དེ་དང་འདྲའོ། ད་དེང་སང་ད་དེ་བ་དེ་འདྲ་ཡིན་མ་མ་འདུག་དེ་ངས་མ་འདི་འདྲ་ཡོད་ར། ཁ་ཤས་འགྱིག་ཉེར་ལེན་རྐྱང་པ་ག་ས་གར་འགྲོ། སོ་སོ་ལ་གཉིས་པ་རེ་གཅིག་ཅ་ལག་རེ་གཅིག་དགོས་ཀྱི་ཡོད་ན་ཁོ་ཕར་ཚུར་གྲངས་ཀ་རྒྱག་ཚེ་ཚོམས་ཟེར་ད་ང་ཚོ་ཚོ་ས་འདྲ་ཡོང་རོགས་ཚོམས་བྱེད་རོགས། འོ་དེའི་ནང་ལ་གྲངས་ཀ་ནང་ལ་ཁོ་གཅིག་འགྲོ། ཕར་ཚུར་སྤྲད་ཚེ་དེ་ནང་གྲངས་ཀ་ནང་གཅིག་འགྲོ། འོ་དེ་འདྲ་བྱས་སོང་ན་ཡང་དེ་གཅིག་པ་ཡིན་ཟེར་རྐུ་མ་ཡིན་ཟེར། ཚོམས་གཞན་དུ་བགྲང་བ་ཡང་དེ་དང་འདྲའོ། སྔ་མ་ཉིད་ཕྱི་མ་དག་ལ་དང་། ཕྱི་མ་ཉིད་སྔ་མ་དག་ལ་བསྙོན་པ་ཡང་ངོ་ཟེར། ད་ཁོ་གྲངས་ཀ་གཉིས་ཙམ་གྱི་ནང་བརྩིས་ཡོད་ན་རོ། ད་སྔ་མ་དེ་དག་ལ་འགྲོ་ནས་ང་ད་ཅི་བི་ནང་མེད། ད་ལྟ་ང་ད་ལྟ་འདི་མ་གཏོགས་ལེན་ས་ལྷད་མེད། ཨོ་ཕྱི་མ་དེ་ཚོ་ལ་གཅིག་ཙམ་སོང་ན་ང་བི་ནང་འགྲོ་མེད་ཟེར། འདི་འདྲ་ཟེར་འདི་ག་ད་བསྙོན་ཟེར། ད་ང་ཚོ་མ་ཟེར་ན་སྐྱག་རྫུན་བཤད་འདི་རེད་བ། སྔ་མ་གི་ཁོ་རང་འགྲོ་ཡོད་ན་འགྲོ་མེད་ཟེར་བ་ད་ཁོ་རང་ག་ས་དེ། སྐྱག་རྫུན་བཤད་ཟེར་ག་ཟེར་ད། ཡིན་པ་ལ་མ་ཡིན་ཟེར་ཤོར་ར་དེ་ལ་ག་ཟེར་ད། སྐྱག་རྫུན་རེ་ཞིག་རོ། འོ་ད་དེ་འདྲ་བཤད་སོང་ཟེར་འདི། འདི་སྔ་མ་ཉིད་ཕྱི་མ་དག་ལ་དང་། སྔ་མ་ལེན་ས་དེ་ཙམ་འགྲོ། ང་ཕྱི་མིའི་མཇུག་མ་དེ་ཙམ་འགྲོ་མེད་ཟེར་ན། ཚོམས་ལྟ་བུ་གཉིས་འདྲ་ཞིག་ཡོད་ན་ལྟག་མ་དེ་ཙམ་གཅིག་བརྩིས་ཚར་ཡོད་ན། ད་ལྟག་མ་དེ་ཙམ་འགྲོ། ང་མིའི་གཤམ་ལ་གྲངས་ཀ་བརྩིས་མེད། གཤམ་མ་དེ་ཙམ་འགྲོ། ང་ལྟག་མ་དེ་ཙམ་བརྩིས་མེད། ང་འདི་མ་གཏོགས་མེད་ཟེར་ནས། ཨོ་དེ་འདྲ་ཟེར་ནས་ད་དེ་བྱས་ན། ཨོ་དེར་ཕངས་པ་ཡིན་ཟེར་བ་ད། སྔ་མ་ཉིད་ཕྱི་མ་དག་ལ་དང་། ཕྱི་མ་ཉིད་སྔ་མ་དག་ལ་བསྙོན་པ་ཡང་ངོ་། སྐྱེ་བ་ཉིད་ནི། སྐྱེ་བ་ཉིད་ནི་དེ་དག་གང་དུ་ཐམས་ཅད་ཀྱི་དང་པོ་བགྲང་བ་དེར་རོ། ད་གང་ལྟར་ཁོ་སྐྱེ་ལ་ཅིག་ཐོབ་ཀྱི་ཐོབ་ཀྱི་ཡོད་པ་རེད་བ། ཐོབ་ཀྱི་ཡོད་པ་ལ་ད་ཐེངས་གཅིག་གྲངས་ཀ་གཉིས་ནང་བགྲངས་ཤེས་ན་ད་ཁོ་སྐྱེ་བ་ག་ནས་ཐོབ་ཀྱི་རེད་ཟེར། ད་ཅི་དང་པོ་བགྲངས་ཚེ་དེ་ནས་ཁོའི་སྐྱེ་ལ་དེ་རག་ད་ཐོབ་ཐང་འདྲ་པོ་དེ་དེ་ནས་མ་གཏོགས་ཡོད་མ་རེད་ཟེར་གྱི་རེད། སྐྱེ་བ་ཉིད་ནི་དེ་དག་གང་དུ་ཐམས་ཅད་ཀྱི་དང་པོ་བགྲང་བ་དེར་རོ། དེ་ནས་མི་དབང་བ། མི་དབང་བ་དབང་བ་སྒྲོག་པ་ཡང་ངོ་ཟེར་རེད། ད་གཞན་གྱི་རྫས་མི་ཁྱོད་ནི་སོ་སོར་དབང་གི་མེད་ན་ཡང་དེ་དབང་གི་རེད་ཟེར་ནས་སོ་སོའི་བབ་ཁ་བ་སྒྲོག་པ། ཨ་རེད། བ་དེ་འདྲས་སྒྲོག་སོང་ན་ཡང་ཨ་ནི་ག་ས། ད་དེ་ཡིན་ཟེར་ག་ས་གཏོང་ཡིན་ས་རེད། ད་དེར་གཏོང་བ་ག་རེ་དངོས་གཞི་སྐྱེ་དགོས་ན་ག་རེ་སྐྱེ་དགོས་ན་ཡང་། རྫས་དེ་རག་སོང་ན་དངོས་གཞི་ཡིན་གྱི་རེད། རྫས་མ་རག་ན་ཉེས་བྱས་ཡིན་གྱི་རེད་བ། མི་དབང་དབང་བ་སྒྲོག་པ་ཡང་ངོ་། སྐྱེ་བ་ཡི། འདི་ལ་བདག་པོ་ཡོད་ཟེར། བདག་པོས། ད་འདི་མ་རེད། སྐྱེ་བ་ཡི་མི་དབང་ཞིག་འོ་རེད། སྐྱེ་བ་ཡི་མི་དབང་ཞིག་ང་ཡང་འདིར་གཏོགས་སོ་ཞེས་དབང་བ་སྒྲོག་པ་ཡང་དོར་བྱེད་པ་དང་འདྲའོ། འོ་ད་འདི་ག་ཟེར་ཡ། ཁོ་རང་ཚོགས་པ་དེའི་ནང་རེད་བ། ཁོ་ལ་སྐྱེ་ལ་ཁྱོད་རྩ་བ་ཉིད་དབང་མེད་པ་ཡིན་པ་ལ་ང་ལ་དབང་གི་ཡོད་ཟེར་ནས་སྒྲོག་སོང་ན། ད་ཅིག་གི་རྟགས་ལ་རྩིས་དང་དེ་འདྲ་དེ་ཚོ་ལ་དོར་བྱེད་པ་གཅིག་པ་ཡིན། གཡོ་བྱེད་པ་གཅིག་པ་ཡིན། ད་དེ་གཅིག་པ་ཡིན་ཟེར་དུས་གཅིག་རྒྱུ་དེ་ག་རེ། དེ་དོན་དག་དེ་རག་སོང་ན་ཕམ་པ་དང་མ་རག་ན་སྦྱོར་བའི་ཉེས་བྱས་རེད་སོང་། ཨ་རེ། འོ་དེ་རེད། མ་གོ་བ་སློང་བ་ཡང་ངོ་། དེ་མི་འདྲ། ད་མི་རྫས་ཀྱི་བདག་པོ་གི་འདི་ཁྱོད་རང་ཁྱེར་ཤོག་ཟེར་ན་ཡ་མ་གོ་བ་ཨ་རེད་བ། མ་ལབ་པ། སྣང་བ་མ་སྤྲད་པ་ལ་ཡ། འོ་དེ་བླངས་སོང་ན། འོ་དེ་གཏོང་ཡིན་ཟེར་བ་འདྲ། བདག་པོས་ནོར་ལོངས་ཞེས་མ་བསྒོ་བར་སློང་བ་ཡང་དོར་བྱས་པ་དང་འདྲའོ། ད་སྒྲ་སྦྱོར་དེ་གཅིག་པ་རེད་ད་ཅི། ཁོ་རང་དེ་དོན་མ་ཐོབ་ན་ད་སྦྱོར་བའི་ཉེས་བྱས་དང་དོན་དེ་ཐོབ་སོང་ན་ཕམ་པ་སྐྱེ་བ་དེ་སྔ་མ་དོར་བྱས་པ་གཅིག་པ་ཡིན་ས་རེད། ད་ག་སོང་། རྙེད་པ་དང་། རྙེད་པ་དང་སྐྱེས་པ་དང་བལྟམས་པ་རྣམས་བསྙེན་པ་ནི་སྦྱོར་བའོ། རྙེད་པ་ཟེར་འདི་འོ་དེ་ཅ་ལག་འདི་རེད་པས། ཅ་ལག་པ་རྙེད་ཟེར་ཡ་དེ་རེད་པས། མི་ཅ་ལག་རག་པ་དེ་རྙེད་ཟེར་ཡ་དེ་རེད་པས། འོ་ས་རྙེད་དང་རྙེད་ར་རྙེད་དང་རྙེད་ཟེར་རྙེད་ཟེར་ཡ་དེ། འདི་ག་རེ་ལ་གོ་དང་། རྙེད་ཟེར་ནི་རྙེད་མི་ཟེར་རྙེད་དེ་རེད། རྙེད་པ་སོགས་དེ་དག་མི་སྦྱིན་པ་ངེས་ཤིང་མནོག་ན་བརྐུས་པ་ཡིན་ནོ། རྙེད་པ་ཟེར་དེ་ཡིན་ཟེར། ང་ཚོ་ཡོ་བྱད་རྙེད་པ་ཟེར་རག་ཡག་ཡོ་བྱད་རག་ཡག་ལ་རྙེད་པ་ཟེར་རོ། རྙེད་པ་དེ་ཡིན་ཟེར། རྙེད་པ་སོགས་དེ་དག་མི་སྦྱིན་པ་ངེས་ཤིང་མནོག་ན་བརྐུས་པ་ཡིན་ནོ་ཟེར་འདུག་ནི། རྙེད་པ་ཅ་ལག་རེད་བ། རྙེད་པ་ཅ་ལག་ལ་རྙེད་པ་ཟེར་རོ་ང་ཚོ། འོ་དེ་འདྲའི་རྙེད་པ་དེ་ཚོ་སོ་སོས་མི་སྦྱིན་པ་ཡིན་པ་ཧ་གོ་བ་བཞིན་དུ་ད་བདག་གིས་བཟུང་ན་ནི་ཕམ་པ་དངོས་གཞི་ཡིན་ཟེར་བ། རྙེད་པ་དང་བལྟམས་པ་རྣམས་ལ་བསྙེན་པ་ནི་སྦྱོར་བའོ། དེ་བསྙེན་པ་ཙམ་དེ་མ་ཡིན། སོ་སོའི་རྙེད་པ་དེ་སོ་སོའི་མ་ཡིན་པ་རེད་ཟེར་དེ་སྦྱོར་བའི་ཟེར་ན་སྦྱོར་བའི་སྦོམ་པོ་བྱེད། མནོག་ན་ཟེར་ད་ཐོབ་ནས་རེད་བ། ཐོབ་ནས་བདག་གིས་བཟུང་ན་བརྐུས་པ་ཡིན་ནོ། ནི་ག་ས་དང་། བལྟམས་པ་ནི་གཉིས་ལས། བདག་པོས་མི་ཤེས་པ། བདག་པོས་མི་ཤེས་པ་ཞེ་སྡང་བས་སྦས་པ་དང་། ཞེ་སྡང་བས་མངོན་སུམ་དུ་བདག་པོས། ཞེ་སྡང་བས་མངོན་སུམ་དུ་བདག་པོས་སྦས་པའོ། འདི་བལྟམས་པ་ཟེར་མཁན་དེ་སྦས་པར་གོ་དགོས་ཟེར་བ། བདག་པོའི་རྫས་དེ་བདག་པོ་ཁོ་རང་གིས་ཧ་མ་གོ་ནས་ཞེ་སྡང་བས་ཧ་གོ་ཡ་ཅིག་ཨ་རེད། ཡང་ཞེ་སྡང་བ་ཁོ་རང་གིས་ཧ་གོ་ས་ལ་བདག་པོས་སྦས་པ་ཅིག་ཨ་ཡོད། ཞེ་སྡང་བ་ཟེར་མཁན་ག་རེ་ལ་གོ་སོང་། འདི་བ། ཞེ་སྡང་ཟེར་ཨ་ལི་གནས་སྐབས་ཁོ་རང་ད་ག་ན་ཡོ་བྱད་བདག་པོ་རྒྱག་མཁན་དེ་རེད་སོང་། རེད། དེ་ནི་ང་ཚོ་སེམས་ཅན་འདྲ་པོ་དེ་ཚོ་ཡིན་ན་དེ་བདག་པོ་ཁོ་རང་ལྟེ་བ་དེ་བདག་པོ་དེ་རེད་དེ། ཡིན་ན་གནས་སྐབས་སེམས་ཅན་ཚོང་གི་བདག་པོ་བྱོས་ར་དེ་དེའི་སེམས་ཅན་དེ་ཞེ་སྡང་རེད་འདྲ་འདྲ། འོ་དེ་ནང་བཞིན་གྱི་ད་བདག་པོ་ཁོ་རང་གིས་ཧ་མ་གོ་ན་ཡང་དེ་འདྲ་གི་ཞེ་སྡང་བ་དེ་གིས་སྦས་ཞེས་པ་ཟེར་ཡོད་ཨ་རེད། ཡང་ཞེ་སྡང་བ་ཁོ་རང་གིས་བདག་པོས་མཐོང་སར་མངོན་སུམ་ལ་སྦས་ཞེས་པ་ཡོད་ཨ་རེད། འོ་དེ་རྫས་འཛིན་འདྲ་རེད། བལྟམས་པ། བལྟམས་པ་ཟེར་དེ་སྦས་པར་གོ་འདྲ། བལྟམས་པ་སྦས་པ་ལ་གལ་ཏེ་སྤོ་བ་དང་ལྷན་ཅིག་དང་། ལྷན་ཅིག་ཏུ་དང་། སྤོས་པའི་འོག་ཏུ་དང་། གལ་ཏེ་སྔ་ན་ནི་སྦྱོར་བ་གཞན་ཡིན་ནོ། ད་འདི་ག་ཟེར་ནས། ཞེ་སྡང་ཁོ་རང་མཐོང་ས་ལ་བདག་པོས་སྦས་ཞེས་པ་ཅིག་དང་ཡང་བདག་པོས་མ་མཐོང་བ་ཞེ་སྡང་སྦས་ཞེས་པ་ཡོང་གི་རེད། འོ་དེ་གཉིས་འདུག་བ་ནི་བལྟམས་པ་གཉིས་ཏེ་བདག་པོས་མི་ཤེས་པ་ཟེར་སོང་། བདག་པོས་མི་ཤེས་པ་ཞེ་སྡང་བས་སྦས་པ་དང་། ཞེ་སྡང་བས་མངོན་སུམ་དུ་བདག་པོས་སྦས་པའོ། ཞེ་སྡང་བས་མངོན་སུམ་བདག་པོས་སྦས་པ་ཟེར་ཞེ་སྡང་གིས་མཐོང་ས་བདག་པོས་སྦས་པའོ། སྔ་མ་མདོ་སྔ་མས་བསྟན་ལ་ཕྱི་མ་ནི་མནོག་པ་ཙམ་གྱིས་བརྐུས་པར་མི་འགྱུར། བལྟམས་པ་ཞེ་སྡང་བས་མངོན་སུམ་དུ་བདག་པོས་སྦས་པ་ལ་གལ་ཏེ་སྤོ་བ་དང་ལྷན་ཅིག་ཏུ་མནོག་ན་དེའི་ཚེ་བརྐུས་པ་ཡིན་ནོ། ད་དེ་བརྐུས་པ་དེ་ག་དུས་འབྱུང་བ་རེད་ཟེར་ན། ཞེ་སྡང་བའི་རྩ་ལ་བརྐུས་པ་འགྲོ་གི་རེད། བདག་པོའི་རྩ། རྩ་བའི་བདག་པོའི་རྩ་ལ་བརྐུས་པ་འགྲོ་གི་རེད་ཟེར་ན། དེ་འདྲ་མི་རྫས་སྦས་བཞག་བྱོས་ར། བདག་པོས་མ་ཤེས་པ་ཅིག་ཞེ་སྡང་བས་སྦས་པ་ཡིན་ཅིག་འདུག་ཡང་ཞེ་སྡང་བས་ཀྱི་མཐོང་ས་ལ་བདག་པོས་སྦས་པའི་རྫས་ཅིག་འདུག་འོ་དེ་འདྲ་སྦས་ཤེས་པའི་རྫས་དེ་ཡང་ཁོ་སོང་ན་ནི་བདག་པོ་ག་རེའི་རྩ་ལ་བརྐུས་པ་འགྲོ་གི་རེད་ཟེར་ན། རྩ་བའི་བདག་པོའི་རྩར་འགྲོ་གི་རེད། ཞེ་སྡང་བའི་བདག་པོ་ཞེ་སྡང་བའི་རྩ་ལ་བརྐུས་པ་འགྲོ་གི་རེད། བདག་པོ་ཞེ་སྡང་བའི་རྩར་བརྐུས་འགྲོ་གི་མ་རེད། མི་འདྲ་འདི་ཞེ་སྡང་བའི་དབང་མ་ཡིན་པ་ཟེར་ན། གནས་སྐབས་དབང་མི་བྱེད་མ་རེད། མི་ནི་ང་ཚོའི་ཚིག་ཟིན་མ་རེད། དགེ་འདུན་གྱི་ཆོས་གོས་གཡར་ནས་དགེ་འདུན་གྱི་ཆོས་གོས་གཡར་ནས་དགེ་སློང་རང་གི་ཨ་ནི་བྱིན་རླབས་རྒྱག་བཞིན་ཏིག་ཏིག་དེ་ཡིན་ཟེར་མ་རེད། དེ་བདག་པོ་དེ་དགེ་སློང་རང་ཉིད་མ་རེད་པས། དེ་གནས་སྐབས་བདག་པོ་ཡིན་ཟེར་བདག་པོ་ཡིན་ཟེར་ཡོད་མ་རེད། བདག་འདྲའི་གཏོང་བཅས་མ་རེད། དགེ་འདུན་གཡར་ཞེས་པའི་ཆོས་གོས་ཀྱི་དེ་ནི་ཆོས་གོས་བྱིན་རླབས་དང་དེ་ཚོ་འདྲེ་གདོན་དེ་ཚོ་མ་རེད། བདག་འདྲའི་གཏོང་མ་རེད་པས། བདག་འདྲའི་གཏོང་18་གྲངས་ལ་ཡོད་རོ། བདག་འདྲའི་གཏོང་18་ལ་ནི་རང་འབའ་ཞིག་ལ་དབང་རང་འབའ་ཞིག་དབང་འདུ་ཤེས་པ་དེ་འདྲ་གང་ཞིག་དགོས་མ་རེད། རང་ཉིད་འབའ་ཞིག་སྐྱོང་ཟེར་ག་ཟེར་བ་ནི། རས་ཆེན་གཏད་བཅུག་རང་ཉིད་འབའ་ཞིག་སྐྱོང་། བདག་འདྲའི་གཏོང་བ་གཞན་ལ་མདོར་བསྡུས་བྱ་ཟེར་བ། སྤང་བ་འཁྲུལ་འཇུག་མེད་འཇུག་ཐང་འཇུག་དང་། རས་ཆེན་གཏད་བཅུག་རང་ཉིད་འབའ་ཞིག་སྐྱོང་། བདག་འདྲའི་གཏོང་བ་གཞན་ལ་མདོར་བསྡུས་བྱ་ཟེར་བ། བདག་འདྲའི་གཏོང་18་ནང་ལ་ནི་དངོས་སུ་ག་ཚོད་ཅིག་དངོས་སུ་གསུངས་ནི་རེད་བ། འཁྲུལ་འཇུག་མེད་འཇུག་ཐང་འཇུག་དང་རས་ཆེན་གཏད་བཅུག་ལྔ་ལ་རེད་ལྔ་ལ། ལྔ་ལ་ནི་རང་ཉིད་ཀྱི་དབང་ཡིན་པ་དེ་དངོས་སུ་གསུངས་ནས་ནི་ལྷག་མ་11་ལ་ཡང་11་མ་རེད་ད་ག་ཚོད་ལྷག་ན་18་ཡོད་མ་རེད། 13་ལྷག་གི་རེད། ཨོ་དེ་ལ་མདོར་བསྡུས་བྱ་ཟེར་བ། བྱས་ཙང་རང་ཉིད་དབང་དུ། ད་རང་ཉིད་དབང་ཚུལ་དེ་གནས་སྐབས་དབང་ཚུལ་དེ་རེད་བ་ནི། ཨ་ནི་དེ་བཞིན་དེ་བཞིན་དེ་དེ་ནི་རང་ཉིད་དབང་ཡིན་པ་དང་ཞེ་སྡང་བ་དེ་ལ་གནས་སྐབས་དབང་ཡིན་ཟེར་ཟེར་ན། ཨོ་འདི་དེ་གི་དོགས་གཅོད་ཅིག་བྱེད་ཀྱི་ཡོད་ས་རེད། དེ་ནི་གལ་ཏེ་སྔར་ན་གལ་ཏེ་སྔར་ན་ནི་སྦྱོར་བ་གཞན་ཡིན་ནོ། ད་དེ་ག་ཟེར་གལ་ཏེ་སྤོས་པས་ཟེར་གལ་ཏེ་སྤོས་པས་ཟེར་ད་སྤོས་ཟེར་ད་ད་ཅི་མི་སྦས་བཞག་ཟེར་གྱི་བདག་པོ་ད་ཅི་གཉིས་འདུག་བ། ད་ག་ཁོ་གཉིས་སྦས་བཞག་ཟེར་བ་དེ་གི་དེ་ནས་ན་སྤོ་བ་ཟེར་ཡོད་རོ། གལ་ཏེ་སྤོས་པས་སྔར་བསྣོག་ན་ནི་བསྣོག་པ་དེ་སྨྱོན་པ་ལས་སྦྱོར་བ་གཞན་ཉིད་ཡིན་ཏེ། ད་དེ་ནས་ནི་མི་བཞག་བཞག་ཟེར་ནས་ཡར་ལེན་ན་རེ་ནས་སྤོ་བ་ཙམ་ལ། དེ་སྦྱོར་བའི་ཉེས་བྱས་མ་གཏོགས་དངོས་གཞི་མེད་ཀྱིན་ཡོད་རོ། ད་དངོས་གཞི་ཕ་གི་ག་ས་བདག་གི་སྲུང་བ་ཅིག་དགོས་ཀྱི་རོ། བསྣོག་པ་ནི་དངོས་གཞི་རྣམ་པའི་སྦྱོར་བ་ཡིན་པའི་ཕྱིར། བསྣོག་པའི་སྔར་སྨྱོས་ན་ནི་སྦྱོར་བའི་སྦྱོར་བ་ཡིན་ཏེ་ཟེར། བསྣོག་པའི་བར་དུ་ཆོད་པའི་ཕྱིར། སྤོས་པའི་ཚེ་ནི་བརྐུས་པ་ཡིན་ནོ། ད་སྤོས་པའི་ཚེ་ཟེར་འདི་ད་དཔེར་ན་རྫས་ལེན་ས་ན་རེ། ཨ་ལས་དེ་དེ་ཟེར་དགོས་ཟེར། ཨ་ལས་རྣམ་པ་བསྣོགས་ཟེར་མི་སྦས་བཞག་ཟེར་སྦྱོར་བ་སྦས་བཞག་ཟེར་ན་གཞན་དག་ཅིག་ཕར་སྦས། ཨ་རེ། གཞན་དག་ཅིག་ཕར་སྦས་པ་དེའི་ཚེ། བདག་གིས་མ་བཟུང་བ་བྱས། མི་གཞན་དག་གི་བདག་པོ་གིས་དེ་སྦས་བཞག་སྦྱོར་བ། ད་ཁོས་ཨ་ལས་གཅིག་པུ་ཧ་མ་གོ་ཞིག་ས་ཆ་གཞན་དག་ཅིག་ཕར་སྦས། ཁོ་དེའི་ཚེ་ན་སྦྱོར་བའི་ཉེས་བྱས་ཡིན། ད་དེ་ནས་སྦས་བཞག་ཚེ་དེ་ནས་ཚུར་བརྐུས་ན། ཨ་ནི་རྐུ་སྤོང་ཡིན། ཁོ་དེ་རེད་ད་དེ། སྤོས་པའི་ཚེ་བརྐུས་པ་ཡིན་ནོ། 300་པ། འབགས་པའི་སྔ་རོལ་ཐག་བཅད་ནས་སྨྱོན་ཟེར་ད། སྦྱོར་བ་འདི་འབགས་པ་དངོས་གཞི་ཡིན་ཞེས་དང་། ད་ག་ས། བགྱིས་པ་གཅོད་པ་དང་། གསོད་པ་ནི་ཆོད་ཟིན་པ་ཡིན་ནོ། འདི་དེ་ག་ས་ད་དེ་ཕམ་པའི་ཁོངས་གཏོགས་ཡིན་ཙང་ག་འདྲས་ནི་ད་ག་ད་བགྱིས་པ་གཅོད་པ་ཟེར་ག་འདྲས་ཟེར་ད་འོང་ཙང་སྟག་དང་སེམས་ཅན་དེ་འདྲ་ཡོད་ར། སེམས་ཅན་གྱི་རྐང་པ་བཅག་པ་ཡོད་ར། བགྱིས་པ་བཅད་ནས་བ་དེ་འདྲས་བྱེད་པ་དང་ནི། གསོད་པ་དང་དེ་འདྲ་ཡོད་རེད། དེ་གསོད་ད་ག་ང་ཟ་དགོས་བསམ་པ་ད་སོ་སོ་རང་དོན་དེ་འདྲ་ཡོད་མ་རེད། འོ་དེ་འདྲས་བྱས་སོང་ན་ད་ཉེས་བྱས་ཡིན་ཟེར་འདུག་དེ་ཕམ་པའི་ཁོངས་གཏོགས་ཡིན་ཙང་ག་འདྲས་ནི་དེ། རྟགས་ཡིན་ན་ཅིག་སྦྱར་འདུག་སྟེ། བགྱིས་པ་གཅོད་པ་ཟེར་སྦྱར་འདུག་བགྱིས་པ་ཟེར་དུས་ང་ཚོ་རྐང་པ་གི་དེར་ཟེར་ཡོད་རོགས། རྐང་པ་སྒྱིད་ཁུང་ཟེར་ཡོད་རོགས། དེ་འདྲས་བཅད་པ་དང་། ཡང་སེམས་ནག་ཅིག་བསད་པ་དང་དེ་ཚོ་ཕམ་པའི་ཁོངས་གཏོགས་ཡིན་ཟེར་ཡོད་རེད། ད་ཕམ་པའི་ཆ་དེ་ག་འདྲ་ཞིག་འགྲོ་དགོས་ཤག་སྟེ། ཁ་སང་རྟགས་ལ་མང་པོ་ཐོན་སོང་། སྤྱིར་བཏང་ནི་དེ་འདྲ་བྱས་སོང་མི་ཚེ་ད་ག་ད་སོ་སོའི་ཆོས་ལ་བསྐོར་བ་དང་མེ་ལ་བསྲེགས་པ་དང་སྦས་པ་དང་དེ་འདྲ་བྱས་སོང་ན་དེ་ཕམ་པ་ཡིན་ཟེར་སོང་། ད་དེ་ཚོར་རྐུ་སེམས་ག་འདྲ་ག་འདྲ་ཡོང་ཡིན་ན་དེ་རྐུ་སེམས་འདྲ་པོ། བགྱིས་པ་གཅོད་པ་དང་གསོད་པ་ནི་ཆོད་ཟིན་པ་ཡིན་ནོ་མ་གཏོགས་ཁོ་དེ་གི་ད་མི་ཚེ་ཆོད་ཟིན་པ་རེད་མ་གཏོགས་ད་གང་ལྟར་ཕམ་པ་དངོས་གཞི་འབྱུང་མ་རེད་ཟེར། མཚམས་ཀྱི་ནང་ག་ལས། མཚམས་ཀྱི་ནང་ག་ལས་ཤོ་སྒོམ་འདྲ་ན་བོང་བུའི་དབང་དུ་བྱས་པ་ཉིད་ནོ་ཟེར་ད། ཁ་སང་འདི་འགྲོ་སོང་ང་ཚོ་ཤོག་སྒོར་སྤྲད་དགོས་ཟེར་དེར་ཤོག་སྒོར་རིན་ཐང་ཚང་མ་མ་སྤྲད་པའི་ཕྱིར་དེ་མཚམས་དེ་ལ་འདས་སོང་ཕམ་པ་ཡིན་ཟེར་སོང་། ད་འོང་དགེ་སློང་གི་མིའི་རྫུ་འཕྲུལ་འདྲ་པོ་དེ་འདྲ་བསྟན་རྒྱུ་ཡོད་པ་ཞིག་ཤོག་སྒོར་སྤྲད་དགོས་མཁན་དེ་དགེ་སློང་ཁོ་རང་ནང་འགལ་བར་འགྲོ་ཞེ་ན། ཤོག་སྒོར་སྤྲད་ཟེར་ས་ཆ་གང་ལ་མ་འགྲོ་ནང་འགལ་བར་འགྲོ་བར་བྲོས་སོང་ན་སྦོམ་པོ་མ་གཏོགས་སྐྱེ་གི་མ་རེད་ཟེར་ཏེ། དེ་ག་རེ་ཟེར་ན། རྒྱལ་པོ་ས་ཆ་དེ་རྒྱལ་པོ་དང་དེ་ཚོ་ལ་དབང་གི་རེད་མ་གཏོགས་ནང་འགལ་དེ་ཡུལ་གྱི་རྒྱལ་པོ་ལ་དབང་གི་མ་རེད་ཟེར། དེང་སང་ནང་འགལ་ལ་བདག་པོ་ཡོད་རེད། ནང་འགལ་ལ་གནམ་གྲུ་འགྲོ་ཤོག་མ་བྱེད་དེ་འདྲ་གི་བདག་པོ་ཡོད་རེད། འོན་ནང་འགལ་དེ་ཡུལ་རྒྱལ་པོ་ལ་དབང་གི་མ་རེད་ཟེར། དེ་སྦོམ་པོའི་དབང་དུ་བྱས་ཡིན། སྦོམ་པོ་མ་གཏོགས་མི་བྱེད་ཟེར། རིན་ཐང་ཚང་བ་ཡིན་ན་ཡང་། མཚམས་ཀྱི་ནང་འགལ་ལས་ཤོག་སྒོར་བྲལ་ན་ཡང་སྦོམ་པོའི་དབང་དུ་བྱས་པ་ཉིད་དོ། རྫུ་འཕྲུལ་གྱིས་ཁྱེར་བ་ལ་ནི་ཉེས་པ་མེད་པ་ཉིད་ཡིན་ནོ། ད་ཤོག་སྒོར་སྤྲད་དགོས་ཟེར་དེ་ཚོ་ལ་མེད་དེ་སྤྲད་མི་དགོས་ཟེར་རྫུ་འཕྲུལ་གྱིས་ཁུར་ཐུབ་ཡིན་ན་ཉེས་པ་མེད་ཟེར་ལ། དེ་ག་རེ་ད། ཁོ་རྫུ་འཕྲུལ་ཐོབ་དུས་སུ་བསམ་ཤེས་བསམ་གཏན་དངོས་གཞི་འདྲ་ཐོབ་ཡིན་དེ་འདྲ་ཞིག་ཏུ་སྐུ་སེམས་མེད་དེ་འདྲའི་དབང་བྱས་ན་གང་ཡིན་ན་དེ། རྫུ་འཕྲུལ་བསྟན་རྒྱུ་ཡིན་ན་ནི་ཁེ་བཟང་ཡིན་ཟེར་ལ། རྫུ་འཕྲུལ་གྱིས་ཁྱེར་བ་ལ་ནི་ཉེས་པ་མེད་པ་ཉིད་དོ། མཚམས་གཞན་དུ་ཡང་ངོ་། ད་འདི་ག་རེ་ཡིན་མཚམས་གཞན། ཤོག་སྒོར་གཞལ་དགོས་པའི་མཚམས་ལས་གཞན་དུ་ཟེར་འོང་། ཤོག་སྒོར་གཞལ་དགོས་པའི་མཚམས་ལས་གཞན་དུ་ཤོག་སྒོར་བྲལ་ན་ཡང་ཉེས་པ་མེད་དོ་ཟེར། དེ་ཡིན་ཟེར། རེད་ད་ཤོག་སྒོར་སྤྲད་མི་དགོས་ས་དེ་འདྲ་ལ་ད་ཁོ་འགྲོ་ཤེས་ན་དེ་ཤོག་སྒོར་སྤྲད་མ་སྤྲད་པའི་ཉེས་པ་མི་འབྱུང་ཟེར་དེ་རེད་ད། མཚམས་གཞན་ཟེར་གི་དེ་ང་ཚོ་ཁྲལ་སྤྲད་མི་དགོས་ཤོག་སྒོར་སྤྲད་མི་དགོས་ས་ཆ་དེ་འདྲ་ལ་ནི་མཚམས་དེ་འདྲ་ཡོད་རེད་བ། ས་མཚམས་དེ་རེད་བ། དེ་ཚོ་ཤོག་སྒོར་མ་སྤྲད་པའི་ཉེས་པ་མི་འབྱུང་ཟེར། མཚམས་གཞན་དུ་ཡང་ངོ་ཟེར། ད་ཅི་རྫུ་འཕྲུལ་གྱི་སྒོ་ནས་ཉེས་པ་མེད་ཟེར་སོང་། དེ་ཉེས་པ་མེད་པ་མ་ཟད་ཤོག་སྒོར་སྤྲད་མི་དགོས་པའི་མཚམས་གཞན་དུ་ཡང་ད་དེ་འདྲ་བརྒལ་སོང་ན་ཉེས་པ་མེད་པ་འདྲ་བ་ཡིན། དགོས་ན་ཉེས་བྱས་སོ་ཟེར། གལ་སྲིད་འོ་ཤོག་སྒོར་སྤྲད་མི་དགོས་པ་ཡིན་པ་ལ་ཡང་ཁ་ཤས་ཤོག་སྒོར་སྤྲད་དགོས་ཡོད་ཟེར་མཁན་དེ་འདྲ་ཡོང་རོགས། ད་ས་ཆ་ཁ་ཤས་ལ། འོ་དེ་ཚོ་ལ་ཡང་མ་སྤྲད་ན་ཡང་ཉེས་བྱས་ཡིན་དོ། ཅག་སེམས་ཤིག་རེད་འདུག་སྟེ། དགོས་ན་ཉེས་བྱས་སོ། བསྒོ་བ་དང་ལམ་གཞན་བསྟན་པ་དངོས་སུ་མི་བྱེད་པར་ཐབས་ཀྱིས་བརྗོད་ན་ཡང་ཉེས་བྱས་ཕྲ་མོར་འགྱུར་རོ་ཟེར། ཉེས་བྱས་ཕྲ་མོ་ཡིན་ཟེར་འདུག། ཤོག་སྒོར་གཞལ་དགོས་ཀྱི་སར་ཕྱིན་པའི་ལམ་ནས་མ་འདས་པ། ལམ་གོལ་བ་ནས་ཤོག་སྒོར་གཞལ་དགོས་པའི་རྫས་འདའ་བ་ནི་ལམ་དྲང་པོ་ནས་འདའ་བར་བྱེད་པ་དང་འདྲའོ་ཟེར་ད། དེ་རེད། ད་ངེས་པར་དུ་ཁོ་ཤོག་སྒོར་སྤྲད་དགོས་ས་དེ་འགྲོ་དགོས་པ་བྱས། འགྲོ་དགོས་པ་ཡིན་པ་ལ་ཁོ་དེ་མ་འགྲོ་བ་ཞིག་ལམ་ཁ་བསྐོར་ནས་འགྲོ་ཤེས་ན་ཡང་ད་ཤོག་སྒོར་མ་སྤྲད་པ་དེ་གཅིག་པ་ཡིན། ཉེས་པ་སྐྱེ་གི་ཡོད་ཤག་སྟེ། བསྐོར་འགྲོ་ག་ཤེས་ན། འདི་ནི་རིན་ཕྲེང་ནི་འདི་ཟིན་པ། ཤོག་སྒོར་གཞལ་དགོས་ཀྱི་སར་ཕྱིན་པའི་ལམ་ནས་མ་འདས་པ་ཟེར་ཏེ་མ་འདས་པ་དེ་ནས་དེར་འདས་པ་མ་འགྲོ་ཞེས་མ་འདས་པ་ལམ་གོལ་བ་ནས། ལམ་གོལ་བ་ཟེར་ད་ཁོ་ལོགས་སུ་ཟེར་རོ། ལམ་གོལ་བ་ནས་ཤོག་སྒོར་གཞལ་དགོས་པའི་རྫས་འདའ་བ་ནི་ལམ་དྲང་པོ་ནས་འདའ་བར་བྱེད་པ་དང་འདྲའོ། ཁོ་རང་ལམ་དྲང་པོ་དེ་ཤོག་སྒོར་སྤྲད་དགོས་ས་ཆ་དེ་ལམ་དྲང་པོ་རེད་འདུག་ར། བ་དེ་ནི་འདའ་བ་དེ་གཅིག་པ་ཡིན། དེ་ཅན་དེ་དེར། ཉེས་པ་སྐྱེ་མཁན་དེ་རེད་མ་རེད། ལམ་གཞན་བསྟན་ན་ཡང་ངོ་། ལམ་གོལ་བ་ནི་ལམ་དང་འདྲའོ་ཟེར་གྱི་རེད། ད་ག་རེ་ཟེར་ཡ། ཁ་དང་ཚོམ་བུ་ནི་སྐོང་གཞན་དང་འདྲའོ། ད་འདི་ག་རེ་ཟེར་ན་གཅིག་པུ་གཅིག་སེམས་སེམས་ད་རྫས་དེ་ཚོ་ཡང་མ་ན་སི་སི་ཁ་ནང་འདྲ་བ་བཅུག་ཡང་མ་ན་དུག་ལོག་གི་ཚེམ་བུ་པར་བཅུག་ནས་ཁོ་འགྲོ་ན་དེ་འདྲ་ཅིག་བཤད་འདུག་བ་འདི་ན། ཁ་དང་ཁ་ས། ཁ་དང་ཚོམ་བུ་ནི་ས། སྐོང་གཞན་དང་འདྲའོ། ཚོམ་བུ་ཡིན་ས་མ་རེད། ཚེམ་བུ་ཡིན་ས་རེད། ཚེམ་བུ་འདི་ན་ལ། ལུས་དང་ཚེམ་བུ་ལ་ཤོག་སྒོར་མེད་པ་བཞིན་དུའོ་ཟེར་ཡ་རེད། ཟེར་བ་ད། དཔེར་ན་ང་ཚོ་གཟུགས་པོ་འདི་ད་ག་ཚོད་སོ་སོའི་གཟུགས་པོ་ལ་ཤོག་སྒོར་སྤྲད་དགོས་མ་རེད་བ་ཟེར། སྤྲད་དགོས་མ་རེད་བ་ཟེར། ད་དེ་ནང་བཞིན་གྱི་དུག་ལོག་ཚེམ་བུ་ལ་ཤོག་སྒོར་དམིགས་བསལ་སུ་སྤྲད་དགོས་ཡོད་མ་རེད་བ་ཟེར། ད་དེ་འདྲའི་དོགས་པ་ཡོང་ཟེར་བ། ལུས་དང་ཚེམ་བུ་ལ་ཤོག་སྒོར་མེད་པ་བཞིན་དུ་དེར་བཅུག་པ་ལ་ཡང་ཤོག་སྒོར་མེད་དམ་སྙམ་ན། ད་ལུས་ལ་དེ་ནི་ཤོག་ཁ་སྤྲད་མ་དགོས་ཙང་ཁ་ནང་བཅུག་པ་འདྲ་བོ་དང་གྲོད་ཁོག་ནང་མར་མིད་ནས་ཁུ་ཡག་གསེར་དང་དེ་འདྲ་ཁུ་ཡག་ཡོད་རེད་བ། དེ་འདྲ་འདྲ་བོ་དང་ཨ་ནི་དུག་ལོག་གི་ཚེམ་བུ་ཟེར་ནས་ཅ་ལག་བཙུགས་ན་ཡང་ཤོག་ཁ་མ་སྤྲད་པའི་ཉེས་པ་ཡོད་མ་རེད་པས་ཟེར་ནས་དོགས་པ་སྐྱེ་གི་ཡོད་རེད་བ། འོ་དེ་དོགས་པ་སེལ་གི་ཡོད་རེད། ལུས་དང་ཚེམ་བུ་ལ་ཤོག་ཁ་མེད་པ་བཞིན་དུ་དེར་བཅུག་པ་ལ་ཡང་ཤོག་ཁ་མེད་དམ་སྙམ་ན་ཁ་དང་། ད་འདི་ཟེར་ན་ཆང་བུའི་བར་དུ་ཟེར་གྱི་འདུག་ཆང་བུའི་ནང་བཙུགས་དང་གང་བཙུགས་ད་ཟེར་གྱི་རེད་ཟེར། འོ་སྐོལ་ཟེར་གྱི་རེད། འོ་སྐོལ་ནང་བཙུགས་ཟེར་གྱི་རེད། ད་དེ་འདྲ་དེ་ཁོང་གིས་ཡོད་རེད་བཤད་ཀྱི་འདུག་ཁ་དང་ཆང་བུའི་ནང་དུ་རྫས་བཅུག་སྟེ་འདའ་བར་བྱེད་པ་ནི། གྲོ་བ་ལ་སོགས་པའི་ཀོང་གཞན་དུ་བཅུག་ནས་འདའ་བ་དང་འདྲའོ། ཨ་དེ་ད་རྐུན་མ་རྐུ་ཁུངས་སྐྱེལ་ཟེར་འདུག་སྟེ། ག་རེ་ཟེར་ན། ང་ཚོས་རྡོ་དྲིལ། གྲོ་བ་ཡོད་ར། གྲོ་བ་ས་གོ། བོད་ལ་སྐྱེས་པ་ཟེར་གི་ར། ད་ག་ན་ང་ཚོས་སོ་སོའི་གང་ལྟར་བླུགས་ས་འབེག་འདྲ་པོ་འདི་ན་ཅ་ལག་བླུགས་ཁོ་འདྲ་ན་ཤོག་ཁ་མ་སྤྲད་ཉེས་པ་སྐྱེ་གི་ཡོད་ར། བ་དེ་དང་གཅིག་པ་ཡིན། ཁ་ནང་ཁུག་ཡོད་ན་འདྲ། ཚེམ་བུ་བར་བཙུགས་ཡོད་ན་འདྲ། དེ་ནི་ནམ་རྒྱུན་གྱི་གྲོ་བ་ན་བླུགས་ནས་མ་སྤྲད་ཤོག་ཁ་མ་སྤྲད་པ་དེ་གཅིག་པ་ཡིན་ཟེར་བ་ཁུངས། དེ་ཅི་སྟེ། ཀོང་གཞན་དང་འདྲ་བ་ས་དང་། ཁ་དང་ཚོམ་བུ་ཡིན་ཟེར་འདི། གཅིག་པ་ནང་གཅིག་པ་ཟེར་བྱ་མཁན་ཙང་། ཆང་བུ་ཟེར་བྱ། ཀོང་གཞན་དང་འདྲ་བ་ཟེར་ཀོང་ཟེར་ག་རེ་ཟེར། ཨོ་རྡོ་རྗེ་བླུགས་ས་ཅ་ལག་འབེག་འདྲ་བ་དེ་འདྲ་ཡོད་རེད་བ། དེ་ན་བླུགས། ཅ་ལག་དེ་ན་བླུགས་ནས་ཤོག་ཁ་མ་སྤྲད་ཁུ་འགྲོ་དེ་སྐྱེ་གི་འདུག་བ། དེ་དང་གཅིག་པ་ཡིན། དེ་ཁོ་ད་དོགས་པ་ག་རེ་སེལ་བ་ཟེར་ན་ད་ལྟ་སོ་སོའི་ལུས་ལ་ཡང་དེ་ཁྲལ་སྤྲད་དགོས་མེད་ཡིན་ཙང་ད་ལུས་ཀྱི་དེ་ནི་རྩིབ་དེ་བ་བླུགས་བཞིན་ད་གཅིག་ག་ས་ཤོག་ཁ་མ་སྤྲད་ཉེས་པ་གཅིག་མེད་པ་རེད་བསམ་པའི་དོགས་པ་ཡོང་གི་རེད་བ། ཨོ་ད་དེ་ཚོ་སེལ་ཡ་ཡིན་ཟེར་བ། རྐུ་སེམས་དང་བྲལ་ན་མཐའ་ཡི་མཐར་ཐུག་པ་ཉིད་མ་ཡིན་ནོ། ཨ་རེད། ད་དེ་འདྲ་ཤོག་སྒམ་སྤྲད་དགོས་སམ་རྐུ་སེམས་མེད་ན། ཨ་རེད། ག་ཚོད་ཤོག་སྒམ་མ་སྤྲད་པའི་ཉེས་པ་ཅིག་མ་གཏོགས་ཅིག་གི་ཕམ་པ་མཐར་ཐུག་འབྱུང་མ་རེད། དེ་དེ་རྐུ་སེམས་མེད་དེ་དེར་བ་ད་ང་ཚོ་ཤོག་སྒམ་སྤྲད་དགོས་ཡོད་པ་ཧ་མ་གོ་ཅིག་རེད་བ། ད་སྤྲད་དགོས་པ་ཧ་གོ་གོ་ལ་ད་ངས་མི་སྤྲད་བསམ་པ་འདྲ་བ་དེ་འདྲའི་ཐབས་ཤེས་བྱས་ན་མཐར་ཐུག་འབྱུང་བ་རེད། རྐུ་སེམས་དང་བྲལ་ན་མཐའ་ཡི་མཐར་ཐུག་པ་ཉིད་མ་ཡིན་ནོ། སྦྱོར་བ་ལ་དེ་མེད་ན་དེ་མ་བྱས་པ་ཉིད་མ་ཡིན་ནོ། སྦྱོར་བའི་གནས་སྐབས་ན་རྐུ་སེམས་དེ་མེད་ལ་ཟེར་བ། དངོས་གཞི་དེ་རྐུ་སེམས་ཡོད་ན་དངོས་གཞི་དེ་མ་བྱས་པ་ཉིད་མིན་ནོ་ཟེར། ད་འདི་སྦྱོར་བ་གཅིག་མ་ཚང་ང་ཚོ་སྦྱོར་བ་རིང་སྦྱོར་མ་འདྲ། དང་པོ་ཨ་རེ་སྦྱོར་བའི་ཚེ་ལ། དེ་ཤོག་སྒམ་མ་སྤྲད་ཟིན་པ་ཟིག་གི་ད་དེ་འདྲ་རྐུ་སེམས་དེ་མེད་པ་བྱས། ད་དངོས་གཞིའི་ཚེ་ལ་དེ་ནི་དེ་བརྐུས་སོང་ན་དེ་ནི་དེ་ལ་ལྟུང་བ་དངོས་གཞི་མེད་པ་རེད་པས་ཟེར་ན་དངོས་གཞི་མེད་པ་མ་ཡིན། ད་འདི་སྦྱོར་བ་དེ་འདྲ་ཉེ་སྦྱོར་ཡོད་པའམ་ཟེར་རིང་སྦྱོར་མེད་པའམ་ཟེར། མ་གཏོགས་གཅིག་གིས་དེ་གཏན་ནས་མེད་ན་རེད་བ། སྦྱོར་བ་དེ་རྐུ་སེམས་གཏན་ནས་མེད་ན་གཅིག་མ་རེད་བ། དེ་ནི། སྦྱོར་བ་ལ་དེ་མེད་པ། ཁ་སང་དུ་སྦྱོར་བ་ལ་དེ་མེད་ན་དེ་མ་བྱས་པ་ཉིད་མ་ཡིན་ནོ་ཟེར་ག་རེ་གསུངས་པ། སྦྱོར་བའི་ཚེ་རྐུ་སེམས་མེད་པ་བྱས། ཨ་དེ་བརྐུས་སོང་ན། ཉེས་པ་མེད་པ་རེད་ཟེར་ན་ཉེས་པ་མེད་པ་མ་ཡིན། འདི་ད་འདི་གཅིག་པུ་འདི་ཚུལ་ཁྲིམས་ནི་དེ་སེམས་སེམས་སྦྱོར་བ་རིང་སྦྱོར་མེད་པ་ལ། ཨ་དོ། རྐུ་སེམས། རྐུ་སེམས་ཀྱི་ད་དེ་སྦྱོར་བའི་གནས་སྐབས་སུ་རིང་སྦྱོར་མེད་པར་གསལ་མ་ཚད་རྐུ་སེམས་གཏན་ནས་མེད་པར་གསལ་མ་ཡིན། རྐུ་སེམས་གཏན་ནས་མེད་ན་གཅིག་ཡོད་མ་རེད་བ། བསམ་པ་ཡར་ལ་ཚང་ཡོད་མ་རེད་བ། སྤྲིང་ཡིག་ལ་སོགས་པ་ནི། སྤྲིང་ཡིག་ལ་སོགས་པ་ལ་ནི་ནམ་མེད་པ་མེད་དོ། སྤྲིང་ཡིག་དང་ལག་རྟགས་ལ་སོགས་པའི་བསྐུར་བ་ལ་ནི་ནམ་མེད་པ་མེད་དོ། ད་སྤྲིང་ཡིག་གི་ག་འདྲ་བསྐུར་རྒྱུ་ཡོད། ད་ཡི་གེ་ཐོག་ལ་བསྐུར་མ་དགོས་ཡ་ག་འདྲ་ཡོད། ནམ་མེད་པ་མེད་ཟེར་དུས་ཕམ་དངོས་གཞི་ཡིན་ཟེར་གྱི་མ་རེད། སྤྲིང་ཡིག་དང་ལག་རྟགས་ལ་སོགས་པའི་བསྐུར་བ་ལ་ནི་ནམ་མེད་པ་མེད་དོ། བསྐུར་ཡ་ཡོད་རེད་ད། ཡི་གེ་ཐོག་ལ་བསྐུར་མ་ག་རེ་ཟེར་བསྐུར། བསྐུར་མ་བསྐུར་ཤོག་ནི་ལག་རྟགས། ཟིག་ཟིག་ནི་འོ་ད་དེ་འདྲ་ཡིན་གྱི་རེད། ཡིན་ན་མི་གཅིག་ད་འོན་ཏེ་དོགས་པ་དེ་ཡིན་དགོས་རེད། ད་བསྐུར་མ་བསྐུར་བ་ལ་ཡིན་ན་མི་གཅིག་ད་སོ་སོ་གི་བི་འགྲོ་བ་འདྲ་བ་ད་དེ་འདྲའི་དགོས་དགོས་རེད་བསམ་ན་དེ་དགོས་མ་རེད། ད་སྤྲིང་ཡིག་འདྲ་བ་བཏང་ན་འགྲིག་རེད། ལག་རྟགས་བྱས་ན་བསྐུར་ན་ལ་ཕར་བསྐུར་བ་འབྱུང་བ་རེད། དེ་སྟེང་བའི་ཟེར་བ། སྤྲིང་ཡིག་ལ་སོགས་པ་ལ་ནམ་མེད་པ་མེད་དོ། ད་ནི་ད་དཔེ་བཞག་ལས། དང་པོ་ཟེར་ན་ད་ང་ཕམ་གཉིས་ཙམ་ཟེར་རྒྱུ་ཨ། ཁོ་ང་ཚོ་འདི་འགྲོ་ས་སོང་གི་ས། སྤྲིང་ཡིག་ལ་སོགས་པ་ལ་ནི་ནམ་མེད་པ་མེད་དོ། ད་ལྟ་ཡི་གེ་བཏང་ནས་རྐུ་མ་རྐུ་ཡག་གི་དེ་འདྲའི་གི་ཡི་གེ་བཏང་ནས་ནི་དེ་ལ་བརྟེན་ད་ཁོ་དོན་འཁྲུག་སོང་ན་གཏོང་བ་ནམ་མེད་མེད་པ་ཡིན། དངོས་གཞི་ཡོད་ཟེར་རོ། ད་དེ་འདྲའི་གི་ད་ད་རེས་འདི་ནས་རོ། ནན་ཁུག་དང་ངན་འཐེན་ཡང་། ངན་འཐེན་ཡང་མ་བརྐུས་པ་མ་ཡིན་ནོ་ཟེར། ད་འདི་སྐབས་སུ་ད་འདི་ཞུ་བ་སྐབས་དེ་ལ་ད་ག་ནས་རྐུ་མ་རྐུ་ཚུལ་དེ་ལ་དཔེར་ན་དྲུག་དྲུག་གསུངས་པ་ཡིན། ད་འདི་དྲུག་གི་ནང་ལ་འདི་གཉིས་འདི་དེ་ནི་འདི་ན་མདོ་རྩ་བའི་ནང་འདི་གཉིས་འདི་མ་གཏོགས་མ་བརྐུས་པ་ཡིན། ག་ཟེར་ན་འདི་གཉིས་ཡིན་པ་འདི་འཇིག་རྟེན་ན་ད་ག་ནས་རྐུ་མ་ཟེར་ཡོངས་སུ་ཞེ་དྲག་མ་གྲགས་པ་ཡིན་ཟེར་དེ་གིས་བརྐུས་པ་ཡིན་ཟེར་འདུག་ཨ་རེ། འདི་ད་ལྟ་ང་ཚོ་འདི་བཤད་དེ་ཡིན་རྒྱུ་ཞུ་བའི་སྐབས་རོ། ཞུ་བའི་སྐབས་སུ་ད་ག་ནས་རྐུ་མ་རྐུ་ད་དེ་ལ་ག་ས་ནན་ཁུག་གིས་རྐུ་བ་ཟེར་གཅིག་འདུག་ནས་སྒྱུ་ཐབས་ཀྱིས་རྐུ་བ་ཟེར་གཅིག་འདུག་དེ་ནས་ག་ས་གཏམས་པ་རྐུ་བ་ཟེར་གཅིག་འདུག་དེ་ནས་ད་འདི་ག་ས་ཕྱིས་གསབ་པ་རྐུ་བ། དེ་ནས་ད་འདི་ག་ས་ངན་འཐེན་གྱིས་རྐུ་བ། ཆོས་རྐུ་བ་ཟེར་ནས་འོ་དེ་ལ་རྐུ་མ་རྐུ་ཚུལ་དྲུག་གསུངས་པ་ཡིན། ཞུ་བའི་སྐབས་སུ། མདོ་རྩ་བའི་སྐབས་སུ་འདི་སྐབས་སུ་གཉིས་མ་གཏོགས་མ་བཤད་པ་ཡིན་ཟེར། འདི་ནན་ཁུག་གིས་རྐུ་བ་ཟེར་དང་ངན་འཐེན་རྐུ་བ་ཟེར་དེ་གཉིས་མ་གཏོགས་མ་བཤད་པ་ཡིན། འདི་གཉིས་འཇིག་རྟེན་ན་ད་རྐུ་མ་ཟེར་ཡོངས་སུ་མ་གྲགས་པ་ཡིན་ཟེར་འདི་གི་ཨ་རེད། ད་ད་ཅི་དེ་དྲུག་པོ་དེ་གི་མཚན་གཞི་རྣམས་འདི་ཡིན་ཟེར་སྐབས། ད་ད་འདི་གཅིག་དེ་འདི་རེད། དང་པོ་དེ་དྲུག་གི་ནང་ནན་ཁུག་ཟེར་དེ་ང་ཚོ་ཡིན་ན་ད་ག་འདྲ་མཐུ་ལ་བརྟེན་ནས་སོ་སོ་དབང་ཡོད་བྱས་ནས་རྐུ་ཞབས་ཀྱུ་ཨ་རེད། ད་དངོས་སུ་ན་ང་ཚོ་ཇག་པ་ཟེར་བ་ད་ག་འདྲ་དབང་ཡོད་བྱས་ནས་རོ་དྲག་པོ་བྱས་ནས་ད་དེ་འདྲ་གི་ཚོར་བ་འཇབ་པར་མ་ཡིན་པ་དེ་འདྲ་དྲག་པོ་བྱས་པ་དེ་འདྲ་མཐུ་ལ་བརྟེན་ནས་རྐུ་ཞབས་པ་དེ་ལ་ནན་ཁུག་གིས་རྐུ་བ་ཟེར་ཡིན་ཟེར་འདུག་ད་ངན་འཐེན་གྱིས་རྐུ་བ་ཟེར་གི་དེ་དེ་ཡིན་འདྲ། མི་ལ་གླ་ཆ་སྤྲད་ཡ་དེ་འདྲ་བཤད་མེད། གླ་ཆ་དང་རྔན་པ་སྤྲད་དགོས་ཡ་དེ་འདྲ་མ་སྤྲད་པ་ཡོད་རེད། ང་ཚོ་ཀུ་ལི་འདྲ་བྱས་ན་ཀུ་ལི་ཚུར་གླ་ཀུ་ལི་གླ་ཟེར་ཏེ་ཀུ་ལི་ལས་ཀ་བྱས་ཚུར་གླ་ཆ་མ་སྤྲད་པ་ཡོད་རེད། ཨོ་དེ་ཚོ་དྲངས་ཚུལ་ལ་ངན་འཐེན་ཟེར་གི་ཡོད་ཟེར། ངན་འཐེན། འདི་མཚན་གཞི་རང་ངོས་ཟིན་པ་གཉིས་འདུག་གཅིག་དེ་འདྲ་བཞག་འདུག་གཅིག་དེ་ཡང་མི་ག་སོང་འདི། གཡར་བཞག་པ། གཡར་མར་དེ་ག་མི་རྩ་ལ་ཅ་ལག་ཁུངས་ནི་ཕ། མི་ལ་མ་ལབ་པ་ཅིག་བརྗེད་བྱས་ནས་ཕ་མ་སྤྲད་པ་ཅིག་ཡོད་རེད་བ། དེ་ལ་ངན་འཐེན་ཟེར་ཡིན། བ་འདི་གཉིས་གཉིས་པ་ད་ང་ཚོ་ནམ་རྒྱུན་འཇིག་རྟེན་ཡོངས་གྲགས་ཟེར་འདི་རྐུ་མ་ཟེར་ཟིག་མ་རེད་བ། ཁོ་ཁྲོ་བར་ཟེར་མ་རྐུ་མ་ཟིག་མ་རེད་བ། ནན་ཁུག་ཟེར་འདི། ངན་འཐེན་ཟེར་མཁན་དེ་ཁོས་ད་གླ་ཆ་མ་སྤྲད་པ་ཟེར་མ་རྐུ་མ་རྐུ་ཟེར་འཇིག་རྟེན་ཅག་གྲགས་ཀྱི་ཡོད་མ་རེད་བ། འོ་དེ་མ་གྲགས་ཡིན་ཙང་དེ་རྐུ་མ་རྐུ་བོ་འབྱུང་མེད་མེད་འགྲོ་བསམ་ད་དོགས་པ་ཡོད་ཙང་དེ་དཔེ་འདི་ན་ཚོད་མིག་གིས་བཀར་ནས་བརྐུས་པ་ཡིན་ཟེར་འདུག་རེད། ད་འདི་ནང་ལ་སྒྱུ་ཐབས་ཀྱིས་རྐུ་བ་ཟེར་དེ་ཚོའི་དོན་ལ་མི་འདྲ། གཡོ་སྒྱུ་བྱས་ནས་རྐུ་ཡ་བྱོས་པ། གཡོ་སྒྱུ་བྱས་ནས་ཁྱེད་ཚོ་ང་ཚོ་འདུག་རྩིས་ལབ་བཏང་བ་ཡིན་ན་བརྒྱ་ཐོ་དང་བཅུ་ཐོ་ནོར་ནས་པ་དང་ཨང་ཀི་བྲིས་ན་ཨང་ཀི་པ་ནོར་ནས་མིག་ས་ཆ་ལ་བཏགས་ཡིན་ན་ས་ཆ་ལ་བཏགས་ཕར་སྤོ་ཚུར་སྤོ་བྱས་ནས་གང་ལྟར་གཡོ་སྒྱུ་བྱས་ནས་དེ་འདྲའི་རྐུ་ཡ་ཅིག་འདུག་འོ་དེ་ལ་སྒྱུ་ཐབས་ཀྱིས་རྐུ་བ་ཟེར་ཡོད་ས་རེད། ཕྱིས་གསབ་པ་རྐུ་བ་ཟེར་མཁན་དེ་དེ་མི་འདྲ། ཨོ། མི་གི་རྩར་བུ་ལོན་ལེན་བཞག་པ་འདྲ་བ་དང་ཅ་ལག་གཡར་བཞག་པ་དེ་འདྲ་ཕར་མ་སྤྲད་པ་བྱས་ནས་རྐུ་ཡ་ཅིག་ཡོད་རེད། དངོས་གནས་བྱས་ཕྱིས་གསབ་པ་ཟེར་ཁོ་ཕར་སྐྱིན་པ་སྤྲད་དགོས་གསབ་དགོས་རེད་བ། སྤྲད་དགོས་རེད་བ། ཨོ་དེ་མ་སྤྲད་པ་བྱས་ནས་རྐུ་བ་དེ་ལ་ཕྱིས་གསབ་པ་རྐུ་བ་ཟེར། ཨོ་དེ། ད་དེ་ཚོ་ནམ་རྒྱུན་ཡོངས་གྲགས་ལ་ཅན་ཡིན་ཙང་མ་གོ་ཡིན་པ་འདྲ། ཆོས་རྐུ་བ་ཟེར་མཁན་དེ་དེ་ཁྱད་མཚར་རེད་འདུག་ཆོས་རྐུ་བ་ཟེར་དེ་ད་དེ་ཕམ་པ་དངོས་གཞི་ད་མེད་ཟེར་འདུག་ད་ལྟ་ད་ག་འདྲ་གཞན་གྱི་དེ་ནི་དཔེ་ཆ་འདི་འདྲའི་དཔེ་དཀོན་པོ་རིང་དུ་ཚུལ་ག་ལེ་ཡ་དེ་ལ་བས་ལུང་དེ་ཚོ་བློ་ལ་ཟིན། ཨོ་དེ་འདྲ་བྱས་པ་དེ་ཟེར་འདུག་དེ་འདྲ་བྱས་དུས་ང་ཚོ་ཁྱད་མཚར་འདུག་འཛིན་གྲྭ་ཚུར་བསྐྱལ་ཏེ་མི་ཡིག་ཆ་དེ་འདྲ་ཚུལ་ཟིན་ལུང་རེ་ཚོ་བློ་ལ་ཟིན་ན་དེ་ག་འདྲ་ཡིན་ན། ག་འདྲ་ལུང་དེ་ཚོ་དེ་འདྲ་བློ་ལ་ཟིན་པ་དེ་ཚོ་ཡིན་ཟེར་འདུག་དེ་སྦོམ་པོ་ཡིན་ན་ཅི་ཡིན་ཟེར་བཞིན་འདུག་ཨོ་ད་དེ་རེད་བ། དེ་ད་ང་ཚོ་འདི་ཁ་ཐུག་བྱེད་དགོས་ཟེར། ནན་ཁུག་དང་ངན་འཐེན་ཧ་གོ་སོང་། ནན་ཁུག་ཟེར་དེ་མཐུ་ཡིས་འཕྲོག་པ་བྱེད། ངན་འཐེན་ཟེར་དེ་ད་མི་ལ་གླ་རྔན་སྦྱིན་དགོས་པ་ལ་མ་སྤྲད་པ་བྱེད། ཨོ་དེ་བྱས་ན་ཡང་ནི་ཕམ་པ་ཡིན། ད་དེ་རིན་ཐང་ཚང་བ་ད་དེ་ཚོ་ཞེ་ཤར་བ། ད་གནས་དང་བཅས་པ་ཡང་། གནས་དང་བཅས་པ་ཡང་མ་ཡིན་ནོ་ཟེར། གནས་དང་བཅས་པ་ཟེར་ད་དཔེར་ན་ང་ཚོ་ཅ་ལག་འདྲ་ཡིན་ན་ཅ་ལག་བཞག་ས་ཁོ་རང་གི་ས་ཆ་འོང་གཅིག་བཞག་ས་བྱོས་རོགས། དེ་གནས་དང་བཅས་པ་རྐུ་ན་ཡང་། དེ་ཡིན་ཟེར་གི་རེད། རྐུ་མ་ཡིན་ཟེར་གི་རེད། བསད་པ་ཉིད་ནི་བརྐུས་པ་ཉིད་མ་ཡིན་ནོ་ཟེར་རེད། ད་དེ་མི་གི་རྟ་འདྲ་པོ་དང་དེ་འདྲ་གི་ད་ག་ད་ཆུད་ཟོས་འདུག་བསམ་པའི་ཀུན་ནས་བསླངས་ནས་བསད་སོང་ན་འོ་དེ་བརྐུས་པ་མ་ཡིན། ཡང་དེ་བསད་ཚར་ནས་རྐུ་བསམ་པའི་བསམ་པ་ཡོད་ན་ནི་རྟ་ལ་སོགས་པ་བསད་ཚར་བའི་དེ་གི་རོ་གི་རིན་ཐང་ལ་བརྩི་དགོས་ཟེར་འདུག་རོ། དང་པོ་ཨ་ལས་སེམས་ཅན་གྱི་ཐབས་ཁོ་ཕར་ངེས་ཐོག་བསད། བསད་ཚར་ནས་རྐུ་དགོས་བསམ་སོང་ན། དེ་ནས་ཁོའི་རིན་ཐང་དེ་ག་བར་བརྩི་ཟེར་ན་རྟ་ལ་བརྩི་ཡ་ཡོད་མ་རེད། རྟ་གི་རོ་འདྲ་པོ་དང་བ་དེ་བསད་ཚར་བའི་རོ་དེ་ལ་རིན་ཐང་བརྩི་དགོས་རེད། དེ་ག་ཚོད་ཆུད་ཟོས་འདོད་ཀྱི་བསམ་པའི་ཀུན་ནས་བསད་དགོས་བསམ་སོང་ན་འོ་ད་རྐུ་ཡི་བསམ་པ་མ་ཡིན་ཟེར་ཏེ། དེ་ཟེར་དུས་ཁ་སང་གི་དེ་ང་ཚོ་ལྟར་ལ་མིའི་རྫས་ཡིན་ན་ཆུད་ཟོས་པ་བྱས་དེ་ཚོ་སྦོམ་པོ་ཡིན་ན་ཅིག་གསུངས་སོང་། རོ། མིའི་རྫས་དེ་ནི་འདམ་རྫབ་ལ་སྦར་བ་དང་རོ། རང་གི་བདག་གིར་མ་བྱས་འདམ་རྫབ་ལ་སྦར་བ་དང་མེས་བསྲེགས་པ་དང་ཆུ་ལ་བསྐྱུར་བ་སོགས་དེ་ཚོ་སྦོམ་པོ་ཡིན་ཅིག་གསུངས་སོང་། ཨ་ནི་འདི་གཉིས་འོང་ག་འདྲ་རེད་ཟེར་ཏེ། འདི་འོང་རྐུ་སེམས་མ་ཡིན་གསུངས་ཨ། འོ་དེ་ཚོ་ག་འདྲ་ཡིན་ན། བརྐུས་པ་ཉིད་མ་ཡིན་ནོ། བ་ད་ཁ་སང་ང་ཚོ་འདི་ག་དོགས་གཅོད་ཟེར་བ་རེད། ཁ་སང་ད་འདི་གཅིག་པུ་དེ་ཡིན་པ་འདྲ། རིགས་འབྲིང་དང་ཚུལ་ཁྲིམས་གཉིས་ཀྱི་ད་འདི་དགྲ་བཅོམ་པའི་རྫས་བརྐུས་ན། ཚུལ་ཁྲིམས་ཟེར་ན་དགྲ་བཅོམ་པའི་རྫས་བརྐུས་ན་རྐུ་མ་མི་འབྱུང་། རིགས་འབྲིང་ཟེར་ན་འབྱུང་། དེ་ག་ཟེར་ན་མྱ་ངན་ལས་འདས་པ་ལྷག་ཉིད་དོ་ཟེར་དེ་གི་ལྷག་བཅས་མྱང་འདས་པ་དང་ལྷག་མེད་མྱང་འདས་གཉིས་ཀ་བསྡུས་པ་ཡིན་ཟེར་འདུག་ཚུལ་ཁྲིམས་ཟེར་ན། མྱ་ངན་ལས་འདས་པ་ལྷག་ཉིད་དོ་ཟེར་དེ་གི་ལྷག་མེད་མྱང་འདས་ཐོབ་དུས་ད་དེའི་རྫས་དེ་བདག་གིར་བཟུང་བ་མེད་པ་མ་ཟད། ལྷག་བཅས་མྱང་འདས་པ་དེ་རྫས་བདག་གིར་བཟུང་བ་ཡོད་མ་རེད་ཟེར་ཏེ་རྐུ་མ་མི་འབྱུང་སྟེ་ཟེར་འདུག་རང་ལུགས་ལ། རྐུ་མ་མི་འབྱུང་སྟེ་རྫས་བདག་གིར་མི་བཟུང་བའི་ཕྱིར། བྱས་ཙང་ཚུལ་ཁྲིམས་ཀྱི་རྫས་བདག་གིར་བཟུང་མ་བཟུང་དེ་བྱས་ཙང་ཁོས་བདག་འཛིན་ཡོད་དགོས། དེ་ལ་རྫས་དེ་ལ་དམིགས་པའི་བདག་འཛིན་ཡོད་དགོས་རེད་ཟེར་ནམ་རྒྱུན་དེ་འདྲ་བཤད་འགྲོ་འདུག་དགྲ་བཅོམ་པས་ད་བདག་འཛིན་སྤངས་ཚར་ཡིན་ཙང་དེ་གི་བདག་གིར་བཟུང་བ་ཡོད་མ་རེད། རིགས་འབྲིང་གསུངས་ན་ད་དེ་ལ་ལྷག་བཅས་ཀྱི་དེ་ལ་བརྐུས་ན་རྐུ་མ་ཡོད་རེད། ལྷག་མེད་དེ་བརྐུས་ཟེར་ན་རྐུ་མ་ཡོད་མ་རེད། གལ་སྲིད་ཀྱི་དེ་ནི་རྫས་བདག་གིར་བཟུང་བ་ག་ས་བདག་འཛིན་མེད་པའི་རྒྱུ་མཚན་གྱིས་དེ་ནི་ག་ས་བདག་འཛིན་མེད་པའི་རྒྱུ་མཚན་གྱིས་རྐུ་མ་མི་འབྱུང་ན་ཨ་ནི་རྒྱུན་ཞུགས་ཀྱི། རྒྱུན་ཞུགས་ཀྱི་རྫས་བརྐུས་ན་ཡང་རྐུ་མ་མི་འབྱུང་བ་དང་རྒྱུན་ཞུགས་ཀྱི་བདག་འཛིན་རྫོགས་པ་སྤངས་ཚར་བའི་ཕྱིར། བྱེ་བྲག་སྨྲ་བའི་ལུགས་ལ། རྒྱུན་ཞུགས་བདག་འཛིན་སྤངས་ཟེར་གོ་ར། བདག་འཛིན་ཟེར་ན་འཇིག་ལྟ་དེ་ཚོ་རེད། འཇིག་ལྟ་ཐོག་མ་རེད་བ། བྱེ་བྲག་སྨྲ་བའི་ལུགས་ཐོག་མ་རེད་བ། མ་གཏོགས་གཅིག་གི་གོང་མ་ཡོད་མ་རེད་བ། རྒྱུན་ཞུགས་སྤངས་ཚར་བ། བ་དེ་རེད། རྒྱུན་ཞུགས་དེ་ག་རེ་ཟེར་དུས་ཁོ་རྣམ་པར་དག་པའི་ལྷ་རེད། ཁོ་ལྷ། མྱ་ངན་འདས་པ་ལྷག་ཉིད་དོ་ཟེར་ཁོ་ལྷ། རྣམ་པར་དག་པའི་ལྷ་ཡིན་ཙང་ནི་རྐུ་མ་མི་འབྱུང་ཟེར་གྱི་ཡོད་ན་ཨ་ནི་རྒྱུན་ཞུགས་པ་ལྷ་རེད་བ། དེ་འགྲེལ་ཆུང་གི་ལུང་དྲངས་ནས་ལྷ། རྣམ་པར་དག་པའི་ལྷ་གང་ཞེ་ན་རྒྱུན་དུ་ཞུགས་པ་ནས་སངས་རྒྱས་ཀྱི་བར་རོ་ཟེར་ནས་འདི་ད་ཞུགས་གནས་བརྒྱད་ཡོད་རེད་བ། འོ་དེ་ཚོ་གང་ག་མྱ་ངན་ལས་འདས་པའི་ལྷ་ཡིན་གསུངས་འདུག་འོ་རྒྱུན་ཞུགས་རྫས་བརྐུས་ན་ཡང་རྐུ་མ་མི་འབྱུང་བ་ད་ཟེར་ད་ག་ད། འོ་རིགས་འབྲིང་གི་དེ་ཚོ་ཕར་བཀག་འདུག་བ། ད་ང་ཚོ་སྡོམ་ནང་ལ་དེ་ཡོད། རིགས་འབྲིང་བསླབ་བྱ། རིགས་འབྲིང་བསླབ་བྱ་དགྲ་བཅོམ་རྫས་བརྐུས་ན་རྐུ་མ་དངོས་གཞི་སྐྱེ་གསུངས་ཡིག་ཆ་མཐུན་ཟེར་གྱི་ཡོད། འོ་དེ་ད་རིགས་འབྲིང་དང་གསུངས་པ་དེ་ཡིན་ས་རེད། ཚུལ་ཁྲིམས་ཀྱི་བ་དེ་མེད་དེ་བདག་ཏུ་བཟུང་མེད་པའི་ཟེར་བྱ། ད་དེ་བདག་ཏུ་བཟུང་བ་ཟེར་གྱི་དེ་འདི་ངའི་ཆོས་གོས་འོ་འདི་རེད་ཟེར་ད་ཡོད་རེད་བ། དེ་བདག་ཏུ་བཟུང་བ་ཟེར་གྱི་དེ་བདག་འཛིན་ཡིན་པར་བརྩི་བ་ཟེར་གྱི་མ། སེ་ར་གཅིག་རྒན་ཐུབ་བསྟན་བཀྲ་ཤིས་ཀྱིས་ང་ཚོ་འདུལ་བ་ཁྲིད་དོན་ཅིག་གསུངས་ཅིག་ངས་སུ་ཚུ་དྲན་གྱི་འདུག་དེ་བདག་ཏུ་བཟུང་ཟེར་དེ་དེ་ཁོ་དེ་བདག་འཛིན་དེ་གི་བདག་འཛིན་གྱི་བདག་ཏུ་བཟུང་བར་བྱ་དགོས་རེད། དེ་མི་སུ་རིག་རུང་ཞེ་ན། འོ་ད་དེར་སོང་། ད། ཕྱོགས་ག་ས་ཕྱོགས་ཀྱི་གནས་ནས་མ་འཕགས་པ་ཡང་མ་ཡིན་ནོ། ད་འདི་མཚན་གཞི་འདི་འདྲ་རུ་བཞག་རེད། དཔེར་ན། འོ་ལགས་སོ། ཁ་སང་ང་ཚོས་རྟགས་ལ་ཅི་འདྲ་ཟེར་དེ་དང་འདྲ་བ་རེད་ཟེར་རེད། དཔེར་ན། མུ་ཏིག་གི་ཕྲེང་བ་འདྲ་པོ་དང་དེ་འདྲ་དེ་འདྲ་རིང་པོ་དེ་འདྲ་ཡོད་རེད་བ། དེ་འདྲ་ཅ་ལག་གཅིག་ལ་གཅིག་མཐུད་གཅིག་ལ་གཅིག་མཐུད་གཅིག་ལ་གཅིག་མཐུད་མང་པོ་འདྲ་པོ་ཞིག་ཡོད་ཡིན་ན། ད་ཁོ་རང་གི་ཞོར་གཅིག་ནས་འཐེན་ནས་ཅིག་བརྐུས་སོང་ན། ད་སོ་སོ་གི་ཕ་གི་མི་རྫས་གང་ཁོ་རང་གི་ས་ཆ་ག་གནས་ག་རེ་ཡིན་ན་དེ་ལ་དཔེ་ཡར་འཕགས་པའང་དེ་ལ་མ་འདས་ན། རྐུ་བ་དངོས་གཞི་མི་སྐྱེ། ཕྱོགས་གཅིག་ནས་གནས་ནི་གནས་འཕགས་པ་ཡང་། མ་འཕགས་པ་ཡང་མ་ཡིན་ས་སོ། གང་ལྟར་གནས་དེ་ལ་ཚུར་འདས་པ་ཅིག་དགོས། ང་ཚོ་ཁ་སང་དེ་སོང་ཙང་དཔེར་ན་ཤིང་འདྲ་པོ་ཅིག་བྲུས་པ་ཡིན་ན་བཤལ་སོང་ན། ཁོ་རང་གི་ས་ཆ་ཕ་གི་མགོ་གི་གནས་ཡོད་ས་དེ་བར་དུ་མཇུག་གི་ས་ཆ་དེ་ཚུར་ཁོ་རང་གི་ས་ག་ཚོད་གནས་ངོས་ནས་དེ་ཚུར་བརྒལ་དགོས་ཟེར་སོང་། ས་ཆ་དེ་ལ་ཚུར་འཕགས་དགོས་ཟེར་སོང་། དེ་མ་འཕགས་ན་དངོས་གཞི་མི་སྐྱེ། གཅིག་ནས་གཅིག་ཅ་ལག་གཅིག་གཅིག་བརྒྱུད་གཅིག་གཅིག་བརྒྱུད་རིང་པོ་དེ་འདྲ་ཡོང་སྲིད་ཀྱི་རེད་པ་ད། འོ་དེ་འདྲ་བརྐུས་སོང་ན། ཕྱོགས་གཅིག་ནས་གནས་ནས་མ་འཕགས་པ་ཡང་མ་ཡིན་ནོ། ལྷུང་བ་ནི། ལྷུང་བ་ནི་དེ་ལས་ཁྱེར་ན་བརྐུས་པ་ཡིན་ནོ། ད་འདི་ལྷུང་བ་ཟེར་བའི་ད་འོ་འདི་འདྲ་ཡོད་རེད་བ། མི་ཤིང་ཏོག་ཤིང་ཏོག་རྐུ་མ་རྐུ་ཡོང་རེད་བ། ཤིང་ཏོག་རྐུ་མ་རྐུ་དུས་ད་ཤིང་ཏོག་འདི་འདྲ་དཀྲུག་དཀྲུག་བཏང་གི་རེད་བ། དཀྲུག་དཀྲུག་བཏང་ད་ཤིང་ཏོག་ཡི་གེ་མར་ཟག་འོང་དུས་ཤིང་ཏོག་ཡི་གེ་ནས་མར་ཟག་དང་ལམ་སང་རྐུ་བ་འབྱུང་བ་རེད་ཟེར་དེ་དུས་འབྱུང་བ་མ་རེད། ཡི་གེ་ནས་མར་ཟག་ནས་ས་གང་ཟག་ནས་གནས་དཀྲུགས་སོང་ན། འོ་དེ་དུས་ཐ་དད་འབྱུང་བ་ཡིན་ཟེར། ཤིང་ཏོག་ཡི་གེ་ནས་མར་ཤིང་སྡོང་གང་ལ་ཟག་དེ་དེ་ནི་ཐ་དད་འབྱུང་བ་མ་ཡིན་ཟེར། དེ་བ་དེ་འདི་བཞག་ནས་དེ། ལྷུང་བ་ནི་དེ་ལས་ཁྱེར་ན། དེ་ལས་ཁྱེར་ན་ཟེར་མར་ས་ཆའི་ཁར་ཟག་ཚར་ས་དེ་ནས་ཁྱེར་སོང་ན། འོ་ཡིན་མ་གཏོགས་ཅིག་ཡི་གེ་ནས་མར་ཟག་པ་ཙམ་གྱིས་རྐུ་བ་མ་ཡིན། ཡིན་རྒྱུ་ཁོ་རང་གི་དང་པོ་གི་གནས་དེ་ནས་མར་འཕགས་ཚར་བ། འོ་ཡ། ལྷུང་བ་ནི་དེ་ལས་ཁྱེར་ནས་བརྐུས་པ་ཡིན་ནོ། ད་འཛག་པ་དང་འདྲུད་པར་བྱ་བའི་བུ་གུ་ནི། བུ་གུ་ནས་ནི་བྱུང་ནའོ། ད་ཡང་དེ་འདྲ་ཡོད་རེད་བ། དཔེར་ན་ང་ཚོ་མིའི་ཅ་ལག་དེ་འདྲ་རྐུ་མ་རྐུ་དགོས་ཟེར་ན་མར་ཁུ་འདྲ་པོ་དང་དེ་འདྲའི་གི་འོ་མ་འདྲ་པོ་དེ་འདྲ་ཅིག་ཇ་ཚགས་འདྲ་པོ་དེ་འདྲ་ནས་མར་བཙགས། བཙགས་ནས་འོང་རྐུ་མ་རྐུ་བ་དང་། ནི་འབྲུ་འདྲ་པོ་དེ་འདྲ་ཡིན་ན་ད་འབྲུ་སྐྱེ་བ་དེ་འདྲ་ཨུ་ཁུང་ཕུག་ནས་ཨུ་ཁུང་ནང་མར་འབྲུ་དེ་འདྲ་མར་ད་མར་ཐོན་ཡ་ཡོད་རེད་བ། ཨོ་དེ་གི་མཐའ་སྡུད་དེ་ག་ནས་གྲུབ་རེད་ཟེར་ཁོ་རང་ཡིན་ནི་མ་མ་གོ་འདྲ་ཡིན་ནི་མ་ཡིན་ནི་མ་རྩ།